དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ནང་འདིར་ད་ཅིག་ད་ལྟ་ཇེ་ཤི་སྐོར་ལ་ཨ་ནི་སྐད་ཆ་མ་བཤད་ཤིང་ངེས་ལ་ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་ཅིག་གསལ་བཤད་བཟོ་ཅིག་ག་རེ་བྱེད་དགོས་ད་དེ་ད་ལྟ་ཁ་སང་དང་ཕལ་ཆེར་ཉི་མ་ཁ་ཤས་ནས་འགོ་བཙུགས་རྗེས་ད་ལྟ་ངའི་བརྙན་ཐུང་མང་ཆེ་བ་ནང་ངས་དེ་རེད་ད་ཅིག་ཡི་གེ་འདྲ་བོ་ད་ནི་དེ་གི་མཉམ་དུ་ངའི་ཁ་པར་ཨང་གྲངས་འདྲ་བོ་དེ་གང་ལྟར་ཅིག་ཞལ་ཏ་འདི་བཞག་གས་ད་ག་ཟེར་དེ་ད་ངས་དེ་འདྲའི་གསར་འགྱུར་བཤད་སོ་ར་ཡང་མ་དེ་འདྲའི་གང་ལྟར་བེད་ད་ཅིག་ལས་ཀ་འདྲ་བོ་ཅིག་གང་ལྟར་བྱེད་རོགས་དེ་འདྲ་སོང་ཙང་ཨ་ནི་ད་དེ་གི་ལས་ཀ་དེ་གང་ལ་ད་ཅིག་ག་རེ་གཞུང་གི་སོ་ར་ཨ་ནི་ཚོགས་པ་སོ་ར་ཨ་ནི་སྒེར་རེ་གང་ལྟར་སྒེར་བ་སོ་ར་སུ་གང་ཅིག་གང་ལྟར་དེ་རེད་ད་ཅིག་དཔལ་འབྱོར་ཐོག་ནས་གང་ལྟར་རྒྱབ་སྐྱོར་བྱེད་མཁན་དེ་གལ་ཅིག་ཡ་མ་རོགས་དེ་འདྲ་སོང་ཙང་ཨ་ནི་ཡང་ངས་ད་ལྟ་བརྙན་ཐུང་ཟིན་མཁན་སུ་ངས་ནས་ཨ་ནི་ངའི་ལས་ཀ་དེ་ཅིག་ལས་ཀ་དེ་ཅིག་ཕན་ཐོགས་ཡོད་བ། ཨ་ནི་ཕན་ཐོགས་བ་ནང་ལྟའི་གང་ལ་ཅིག་གང་ལྟར་ད་དཔལ་འབྱོར་ཐོག་ནས་དེར་རྒྱབ་སྐྱོར་བྱས་བསྡད་པ་ཡིན་ན་ངས་གང་ལྟར་ཁ་པར་ཨང་གྲངས་ནང་འབྲེལ་བ་བྱེད་ཤོག་ལབ་ནས་དེ་འདྲ་གང་ལྟར་ངས་བས་ད་ཅིག་ཡི་གེ་འདྲ་བོ་ཅིག་ཤེར་བ་འོ་ད་དེ་ཡི་གེ་བཞག་ནང་དེ་ད་ལྟ་ཁ་སང་ད་ཅིག་ཚེས་26་དེང་སུ་ནང་ལ་ད་སུད་སི་གི་ནང་ལ་བཞུགས་མཁན་ད་རྒན་སངས་རྒྱས་ལགས་ངས་ནས་ཨ་ནི་ང་ལ་ཚུར་ཅིག་འབྲེལ་བ་བྱས། ཨ་ནི་འབྲེལ་བ་བྱས་ཙམ་མ་ཡིན་པ་ད་ཁ་སང་ཚེས་28་ཀྱི་ཉིན་ཚོ་ལ་ད་ངའི་དངུལ་ཁང་དང་དེར་ད་ཅིག་ཁོ་རང་དེར་པེ་ཤག་ཅིག་གང་ལྟར་ཅིག་བཏང་ཞིག་རོགས་དེར་སོང་ཙང་ཨ་ནི་ཁོ་རང་ངས་དེ་འདྲའི་ད་གང་ལྟར་དངུལ་བཏང་ཟེར་བ་ཡང་མ་གང་ལྟར་དེ་འདྲ་ངས་ད་ཅིག་ད་ལས་ཀ་དེ་གང་ལ་རྒྱབ་སྐྱོར་བྱས་ལ་ཨ་ནི་ངས་སྙིང་ཐག་པ་ནས་ཅིག་ཐུགས་རྗེ་གནང་ལ་ཡ་དང་དེ་གི་མཉམ་དུ་ད་ཁོང་རང་གི་ད་རེ་བ་རྒྱག་པ་ནང་དེ་ད་ང་རང་གི་ངས་དེ་ད་ཅིག་གསར་འགྱུར་བཤད་སོ་རེམ་དེ་གང་ལྟར་བས་ད་ཅིག་ལས་ཀ་བྱེད་རོགས་འོ་དེ་ལ་ད་གང་ལྟར་མུ་མཐུད་ཤུགས་རྒྱག་ཡ། ཨ་ནི་མུ་མཐུད་ཤུགས་རྒྱག་ཡ་ཙམ་མ་ཡིན་པ་ད་འདི་གང་ལྟར་ཡར་རྒྱས་བཏང་ཡ་ག་ལ་གང་ལྟར་ང་རང་ཡིན་ད་གང་ལྟར་ཐབས་ཤེས་ཚང་མ་འདྲ་གང་ལྟར་ཅིག་བྱས་ཨ་ནི་དེ་ཙམ་མ་ཡིན་པར་ང་ཚོ་ཁ་གསལ་དེ་ད་ད་ལས་ང་ལ་དངུལ་བཏང་མཁན་དེ་རེད་ད་ཅིག་སུད་སི་ནང་ལ་བཞུགས་མཁན་རྒན་སངས་རྒྱས་འདྲ་བོ་ལ་ཆ་མཚོན་པ་ན་ད་དེ་ད་ལྟ་ད་ངས་ད་ལྟ་གསར་འགྱུར་བཤད་ནས་འགོ་གསར་འགྱུར་བཤད་དེ་འགོ་བཙུགས་ནས་བཟུང་ཅིག་ང་ལ་རྟག་པར་ཞིག་དེ་རེད་ད་ཅིག་རྒྱབ་སྐྱོར་བྱེད་མཁན་སོ་ར་ཡང་མ་རྟག་པར་ཞིག་ང་ལ་ད་གང་ལྟར་ངའི་ལས་ཀ་ལ་ག་རེ་དགའ་མོས་བྱེད་མཁན་ད་རྒན་ནོར་བཟང་ལགས་ཀྱིས་དེ་རེད་གང་ལྟར་ཅིག་ད་སྤུན་ཀྱག་ལབ་རེད་གང་ལྟར་ཁོང་རང་གཉིས་གང་ལྟར་དེ་རེད་ཚེར་མ་འདྲ་བོ་ཅིག་གང་ལྟར་ཅིག་རེད་ཅེ་ད་གང་ལྟར་ཕ་མ་ཅིག་གང་ལྟར་བུ་དེ་འདྲ་འདྲ་བོ་ཅིག་རེད་ཅེ་ད་དེ་ཡང་ང་ཚོ་རྒན་ནོར་བཟང་ལགས་ན་ད་ཁ་སང་ཐོ་བ་ར་ང་ལ་ག་རེ་ཟེར་དེ་འདྲ་དེ་ད་སྐད་སྦུག་དང་ནི་ངའི་རྒྱབ་ལོགས་ལ་བཞག་ཡ་དེ་རེད་ད་ཅིག་ཉོ་ཉེ་གང་ལྟར་རྒན་ལགས་དེ་གང་ལྟར་ཆ་རོགས་ད་ཁོ་རང་གཉིས་དེ་རེད་གང་ལྟར་སྤུན་ཀྱག་འདྲ་བོ་ཅིག་གང་ལྟར་ཅིག་རེད་ཅེ་རོགས་དེ་འདྲ་སོང་ད་གང་ལྟར་ཁོང་རང་གཉིས་ཆ་གི་ངོས་ནས་དེ་རེད་ད་ངའི་གསར་འགྱུར་བཤད་ཀྱི་ལས་ཀ་བཟོ་ར་ཡང་མ་དེ་འདྲ་གང་ལྟར་བས་ད་ཅིག་ལས་གཞི་དེ་ལ་གང་ལྟར་རྒྱབ་སྐྱོར་ཆགས་ལ་ཨ་ནི་ངའི་སྙིང་ཐག་པ་ནས་ད་ཅིག་ཐུགས་རྗེ་གནང་ལ་ཡ་དང་ཨ་ནི་དེ་གི་མཉམ་དུ་ཨ་ནི་ཁོ་རང་གཉིས་ཆ་གི་གང་ལྟར་རེ་བ་ནང་དེ་གང་ལྟར་ང་རང་གི་དེ་གང་ལས་ཀ་དེ་གང་ལ་མུ་མཐུད་ཤུགས་རྒྱག་ཨ་ནི་མུ་མཐུད་གང་ལྟར་ཡར་རྒྱས་དེ་ཡར་རྒྱས་བཏང་དེ་འདྲ་གང་ལྟར་བས་ཐབས་ཤེས་འདྲ་བོ་ཅིག་བྱེད་དེ་ཡིན། དེ་བཞིན་ད་ད་ལྟའི་ཆར་ཕེབས་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ཏི་ད་ཏི་སྤྱི་བཏང་ཁ་སང་སྤྱི་ཟླ་3་པའི་ད་ཚེས་24་གི་ཉིན་ཚོ་ལ་ད་སའུ་ཏི་ཨ་རེ་བྷི་ཡའི་ནང་ལ་ད་ཨ་རི་ཡུཀ་རེན་ར་ཤི་ཡ་ཁོ་ཚོ་གསུམ་ཆ་དེ་གང་ད་བས་ད་ཅིག་སྐུ་ཚབ་ཅིག་འཛོམས་བྱས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་དེར་ད་གང་ལྟར་དཀའ་ངལ་དེ་གང་འདྲ་སེལ་འདུག་ཡང་མ་གང་ལྟར་དམག་དེ་གང་འདྲ་མཇུག་སྒྲིལ་དགོས་འདུག་ལབ་ཡ་ག་ད་ཁོ་ཚོ་ཕེབས་ད་ཅིག་གྲོས་བསྡུར་ཞེ་པོ་བྱས་བ་ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་མཐའ་མ་དེ་ལ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཆ་ངོས་ནས་གང་ལྟར་བས་ད་ཅིག་ད་ཁས་ལེན་གྱི་བཟོ་འདྲ་ཡང་མ་གང་ལྟར་མོས་མཐུན་བཟོ་འདྲ་ཅིག་ག་རེ་བྱེད་ད་འདི་ག་ཟེར་དེ་དང་པོ་དེ་ལ་ཨ་ནི་མཚོ་ནག་པོ་ནང་ལ་ཨ་ནི་ཁོ་གཉིས་ཆ་དེར་ད་ཅིག་ཚོང་དང་འབྲེལ་བའི་གྲུ་གཟིངས་ཚོ་འགྲོ་ཆོག་གི་ཡོད་བ་ཡང་མ་གང་ལྟར་ཕ་གི་ནང་ལ་གང་ལྟར་ད་ཅིག་དམག་ཅིག་རྒྱག་ཡ་མེད་པའི་དེ་འདྲ་གང་ལྟར་བས་ཁས་ལེན་ཨ་ནི་དེ་གི་མཉམ་དུ་ད་ཉི་མ་30་རིང་ལ་ཨ་ནི་ཕན་ཚུན་གཉིས་བར་གྱི་དེར་ད་ཅིག་ཁ་ལོ་ད་ལྟེ་གནས་གལ་ཆེ་དཔེར་ན་ཆུ་མཛོད་དང་ཚོ་གློག་ཁང་འདྲ་བོ་དང་སྣུམ་ཁང་འདྲ་བོ་དེ་ཚོ་གང་ལྟར་ཅིག་གཏོར་སྐྱོན་བཏང་མེད་པའི་དེ་རིགས་གང་ལྟར་ཁས་ལེན་དང་དེ་རིགས་གང་ལྟར་ཅིག་མོས་མཐུན་བྱས་ཡོད་གང་ལྟར་ད་གནས་ཚུལ་ཞིག་ཁ་སང་དུ་བ་དེ་དེ་ཚོ་ད་དེ་འདྲའི་གནས་ཚུལ་ཅིག་དེང་གི་ཡོད་ད་གང་ལྟར་ངའི་གནས་ཚུལ་ལག་ལེན་ལ་དེ་འདྲ་ཅིག་གང་ལྟར་ཡོང་གི་མེད་པ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ཁ་སང་ཚེས་28་ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་དེ་ནི་པུ་རོ་ནང་ལ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་ཡོད་བ། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ད་ཡུཀ་རེན་གྱི་མི་མང་དཀྱུས་མ་ཕལ་ཆེར་བཞི་ཙམ་ད་ཅིག་རྐྱེན་ལམ་དུ་ཤོར་བའི་དེ་གང་ལྟར་བའི་གནས་ཚུལ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་དེ་སྔོན་ལ་ཕལ་ཆེར་ཚེས་20་དེང་དེ་ཚོ་ནང་ལ་ཡང་ག་ཚོད་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་ཚོ་ནང་དེ་ད་ཅིག་མི་མེད་གནམ་གྲུ། ཨ་ནི་མི་མེད་གནམ་གྲུ་ཙམ་མ་ཡིན་པ་དེ་འདྲ་ར་ཤི་ཡའི་དེ་ད་མེ་ཤུགས་འཕུར་མདའ་ཞེད་སྣང་སོགས་ང་ཚོ་ག་ཚོད་དེ་ཧའི་པར་སོ་ནིག་རེད་བ། འོ་དེ་འདྲའི་རིགས་དེ་འདྲ་གང་ལྟར་བས་ད་ཅིག་གཡུག་གི་ཡོད་བ། ཨ་ནི་དེ་འདྲའི་རིགས་དེ་འདྲ་བེད་སྤྱོད་བྱས་ད་ཅིག་གཏོར་སྐྱོན་བཏང་ཡང་གང་ལྟར་གཏོར་སྐྱོན་བཏང་ཐབས་ཤེས་དེར་བྱས་ཡོད། དེ་རིགས་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེ་ཙམ་མ་ཡིན་པ་ད་རུང་ད་ལྟ་ཡུཀ་རེན་གང་ལྟར་ཅིག་གྲོང་ཁྱེར་གཞན་མ་ཚོ་ནང་ད་གང་ལྟར་ར་ཤི་ཡའི་གཏོར་སྐྱོན་དེར་བཏང་ཡང་གང་ལྟར་ཅིག་ཐབས་ཤེས་བྱས་ཡོད། གང་ལྟར་གནས་ཚུལ་དེར་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ར་ཤི་ཡས་ང་ཚོ་ཡུཀ་རེན་ལ་ཅིག་གཏོར་སྐྱོན་བཏང་ཟེར་བ། ཨ་ནི་དམིགས་སུ་བཀར་གྱི་དེ་རེད་ད་ཅིག་ ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ཡང་མ་ད་དེ་ད་ལྟ་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེ་ད་ཅིག་གློག་ཁང་དང་ཆུ་མཛོད་ལ་དེ་གང་ལྟར་གཏོར་སྐྱོན་བཏང་རེད་བ། འོ་ད་དེ་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡས་དེ་འདྲ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ལྟ་ཁ་གསལ་དེ་ཡུཀ་རེན་གྱི་ངོས་ནས་ད་ལྟ་དེ་ར་ཤི་ཡའི་ས་ཁུལ་དེ་འདྲ་བུ་ར་ཡན་སི་དང་ད་ལྟ་ར་ཤི་ཡའི་ས་ཁུལ་ཁར་སི་ནང་ལ་ཡོད་རྒྱུ་དེ་ད་ཅིག་ར་ཤི་ཡའི་སྣུམ་ཁང་གི་བཟོ་འདྲ་ཡང་མ་དེ་ར་གང་ལྟར་བས་ད་ཅིག་གེ་སི་གི་གང་ལྟར་ལྟེ་གནས་བཟོ་འདྲ་ཡང་གཏོར་སྐྱོན་བཏང་ཡོད་བཟོ་འདྲ་ཡང་མ་གང་ལྟར་གཏོར་སྐྱོན་བཏང་ཡང་ཐབས་ཤེས་དེ་བྱས་ཡོད་པ་ཡང་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་གྱི་བཟོ་འདྲ་ཡང་མ་དེ་འདྲ་སྐྱོན་བརྗོད་འདྲ་བོ་དེ་འདྲ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་གང་ལྟར་ཅིག་བྱེད་རོགས་དེ་ཚོ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་ཁ་སང་སའུ་ཏི་ཨ་རེ་བྷི་ཡའི་ནང་དེ་འདྲས་གང་ལྟར་བས་ད་ཅིག་གྲོས་ཆོད་བཞག་ཟེར་བ། འདི་གི་གྲོས་ཆོད་ནང་ལ་ཡོད་རྒྱུ་གང་ལྟར་ཅིག་ཆ་རྐྱེན་ཁ་ཤས་ལ་གང་ལྟར་ཁོང་ཚོ་བས་ད་ཅིག་ཁས་ལེན་དང་གང་ལྟར་མོས་མཐུན་དེ་བྱས་རེད། དེ་ནས་འདི་བྱས་པ་ནང་དེ་གང་ལྟར་ལག་ལེན་ལ་གང་ལྟར་བས་ད་ཅིག་ཏག་ཏག་ཅིག་འགྲོ་མི་བ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སུ་ད་དེ་ད་ཁ་སང་ཚེས་26་དང་དེའི་ནང་ལ་ད་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་པོ་རོ་སི་ཀོ་འགྲམ་སོགས་ལ་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ར་ཤི་ཡའི་དམག་མི་ལ་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་དང་སྤྲད་ཡོད། དེ་རེད། གང་ལྟར་བས་གནས་ཚུལ་དེ་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་དེ་ཚོ་ཕྱོགས་ནས་ད་ཡུཀ་རེན་གྱི་དམག་མི་ཞིག་ངོས་ནས་ར་ཤི་ཡའི་དམག་མི་དེར་ད་ཅིག་སྡེ་ཚན་ཅིག་རྦད་དེ་གང་ལྟར་བས་ད་ཅིག་རྩ་མེད་བཟོས་ཡོད་ཟེར་བ། ཡང་མ་དེ་འདྲ་གང་ལྟར་བས་ད་ཅིག་དམག་མི་སྡེ་ཚན་ཅིག་ལ་ཕམ་ཁ་ཤུགས་ཆེ་བོ་དེ་སྤྲད་ཡོད་པའི་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་རོགས་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་གི་ཚོད་ལ་ད་ལྟ་ཡུཀ་རེན་ཤར་གྱི་དེར་ད་ཅིག་ད་ལྟ་དམག་སའི་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཞེ་དྲག་ཅིག་བྱེད་ཐུབ་ཀྱི་མེད་ཡོད་ཡང་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་དང་ང་ཚོ་ད་ཅིག་ཟླ་བ་གཅིག་གཉིས་སྔོན་གྱི་དེར་ཡུཀ་རེན་ཤར་གྱི་དེར་ད་ཅིག་དམག་སའི་གནས་སྟངས་ང་ཚོ་གང་ལྟར་བས་ད་ཅིག་ལྟ་ག་འགྲོ་བ་ན་དེའི་སྐབས་སུ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཉི་མ་རྟག་པར་ཡིན་དེར་ད་ཅིག་ཡུཀ་རེན་གྱི་ས་ཆ་ཅིག་ཟ་གི་ཡོད་པ། ཡང་མིན་ན་ད་ལྟ་ཡུཀ་རེན་གྱི་གྲོང་གསེབ་ཅིག་ཟ་གི་ཡོད། དེ་རེད། གང་ལྟར་བས་གནས་ཚུལ་ཐོན་གྱི་ཡོད། དེ་རེད། གནས་ཚུལ་ཐོན་ཙམ་མ་ཡིན་པ་ད་དེའི་སྐབས་སུ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་པོ་རོ་སི་ཀོ་དེ་ཟ་ཡས་དེ་རེད། གང་ལྟར་བས་ཉེན་ཁ་ཞེ་པོ་ཞིག་དེའི་སྐབས་སུ་སླེབས་ཡིན་པ། ད་དེ་དཔེར་ན་དེའི་སྐབས་སུ་དེ་རེད། ད་ཅིག་ཉེན་ཁ་ཡི་བཟོ་འདྲ་དེའི་སྐབས་སུ་ཞེད་སྣང་ཅིག་ག་རེ་ད་དེ་གལ་སྲིད་དེ་འདྲ་ར་ཤི་ཡའི་དམག་མི་ངོས་ནས་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་པོ་རོ་སི་ཀོ་ཅིག་ཟ་ཡོད་ན་དེའི་གི་རྗེས་ནས་ད་ལྟ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཁྱོན་ཡོངས་དེ་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡས་གང་ལྟར་བས་ད་ཅིག་ཞེད་སྣང་བཟོ་འདྲ་དེ་འདྲའི་གླེང་སློང་མང་པོ་ཞེ་པོ་ཅིག་དེའི་སྐབས་སུ་ཅིག་ཡོང་གི་རེད་བ། ད་དེའི་སྐབས་སུ་དེ་ཤུགས་ལ་རྡོག་རྡོག་གང་ལྟར་དེའི་སྐབས་སུ་ཡུཀ་རེན་ཤར་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཡང་མ་གང་ལྟར་ཁོང་ཚོ་ངོས་ནས་གང་ལྟར་ཕར་ཕྱོགས་ལ་ད་ཅིག་ཤུགས་ཆེ་བོ་ཞིག་འཛིང་ཐུབ་ཀྱི་ད་གང་ལྟར་གསལ་བོ་བྱས་ཀྱང་ཡང་མ་དེ་འདྲ་གང་ལྟར་བས་ད་གནས་སྟངས་དེའི་སྐབས་སུ་གང་ལྟར་ཅིག་ཡོང་གི་རེད་བ། དེ་ཚོ་ད་དེའི་སྐབས་དེ་རིང་གནས་སྟངས་ཤིག་ཡོང་གི་ད་གང་དེ་གི་གནས་སྟངས་དེ་ལ་ཡང་ད་ལྟའི་ཆ་ལ་བས་ད་ཅིག་འགྱུར་བ་ཤུགས་ཆེ་བོ་ཞིག་འགྲོ་ཡོད་པའི་ཡང་དེ་འདྲ་གང་ལྟར་བས་ད་ཅིག་གནས་ཚུལ་ཐོན་ཟེར་བ། ཡང་མ་དེ་འདྲ་གང་ལྟར་བས་ད་གནས་སྟངས་གསར་བ་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེ། ད་དེ་ད་གནས་སྟངས་གསར་བ་དེ་ཡོང་སྟངས་དེ་ད་དེ་རྡོག་རྡོག་གང་ལྟར་ད་ཁ་སང་དུ་ད་ར་ཤི་ཡའི་ས་ཁུལ་ཁར་སི་ནང་ལ་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་འཕྲད་སོང་བ། ཡང་མ་ན་གང་ལྟར་ཕ་གི་ཕྱོགས་ནས་ཡུཀ་རེན་དམག་མི་ལ་གང་ལྟར་ཕམ་ཁ་ཞེ་པོ་ཞིག་ཁ་སང་དུ་ཅིག་རག་སོང་། ད་འདི་གང་ལྟར་ཕམ་ཁ་ཚོ་རག་འགོ་བཙུགས་ནས་བཟུང་བྱས་ཡུཀ་རེན་གྱི་དམག་མི་ངོས་ནས་དམག་ས་ཁྱོན་ཡོངས་ནང་ལ་ཟིན་པའི་དེ་ད་ཅིག་དམག་སྤྱི་བཟོ་འདྲ་ཡང་མ་དེའི་ཐབས་ཇུས་དང་དེའི་ཆ་ནས་འགྱུར་བ་འདྲ་བོ་ཞིག་བཏང་སོང་བ། ད་དེ་འགྱུར་བ་འདི་ཁ་སང་ད་དེ་ད་ལྟ་སྤྱི་བཏང་ད་ལྟ་ཁ་སང་དང་ཁ་སང་དེ་ཡུཀ་རེན་གྱི་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་ཁར་སི་ནང་ལ་ར་ཤི་ཡའི་ས་ཆ་དང་ཞེ་པོ་ཞིག་གང་ལྟར་བས་ད་ཅིག་མཁྲེགས་པོ་བཟུང་བསྡད་སོང་ར། ཡང་མ་གང་ལྟར་ཕ་གི་ཕྱོགས་ནས་བས་ད་ཅིག་དོ་སྣང་ཞེ་པོ་བྱེད། ད་དེ་དོ་སྣང་བྱེད་རྡོག་རྡོག་གང་ལྟར་ད་གལ་སྲིད་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་དེ་གང་ལྟར་དཀའ་ངལ་སེལ་ཆེད་དུ་གྲོས་བསྡུར་བྱས་ན་དེའི་སྐབས་སུ་ར་ཤི་ཡའི་ས་ཁུལ་ཁར་སི་ནང་ལ་ད་ཡུཀ་རེན་དམག་མི་ཟ་རྒྱུ་ས་ཆ་དུ་ཡང་བས་ཅིག་ཆ་རྐྱེན་བསྟན་སོང་། དེ་རིང་གང་ལྟར་བས་གོ་སྐབས་ཅིག་གང་ལྟར་ཅིག་རག་ཡོད་རེད་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་ཅིག་བྱས་ཁ་སང་དང་དེ་བས་དེ་ཞེ་པོ་ཅིག་གང་ལྟར་མཁྲེགས་པོ་ཟིན་ཡིན་པ། དེ་ན་དེ་དེ་གི་རྗེས་ནས་གང་ལྟར་དེ་ཚོ་ནས་ཞེ་པོ་དཀའ་ངལ་དེ་ཞེ་པོ་གང་ལྟར་ཕམ་ཁ་ཅིག་རག་རེད་བ། འོ་ད་དེ་རག་ལ་བརྟེན་བྱས་ཨ་ནི་གང་ལྟར་ད་གང་ལྟར་ཕ་གི་ཕྱོགས་ལ་ཞེ་པོ་དོ་སྣང་བྱས་ཨ་ནི་ཕ་གི་ཕྱོགས་ལ་ཞེ་པོ་ཟིན་ཏེ་དེའི་གང་ལྟར་ཁོང་ཚོས་ད་ཅིག་སྣང་མེད་བཟོ་བཏང་། ཨ་ནི་དེ་གི་ཚབ་ལ་ད་ཡུཀ་རེན་ཤར་ནང་ལ་དེ་གང་ལྟར་ད་འཛིང་ངེས་དེ་མང་རུ་བཏང་བཟོ་ར། ཡང་མ་གང་ལྟར་ཕ་གི་ནང་ལ་དེ་གང་ལྟར་དོ་སྣང་བྱས་ནས་ད་ཤུགས་ཆེ་རུ་རོ་ཅིག་གང་ལྟར་ཅིག་བཏང་བཟོ། འོ་དེ་བཏང་ནང་དེ་བཏང་ད་དེ་ཅང་ཁ་ཟེར་དེ་ཡུཀ་རེན་ཤར་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཞེ་དྲག་ཅིག་གང་ལྟར་བྱེད་ཐུབ་ཀྱི་མེད་བ། ཨ་ནི་དེ་ལས་ལྡོག་དང་ད་ཕ་གི་ཕྱོགས་ནས་ཨ་ནི་ཡང་ཡུཀ་རེན་དམག་མི་ལ་གང་ལྟར་ཅིག་རྒྱལ་ཁ་ཐོབ་ཀྱི་ཡོད། ཡང་དེ་འདྲ་གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ད་ལྟ་དཔེར་ན་ཁ་སང་ཐོ་རངས་ཚོ་ཁ་ཟེར་དེ་ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་པོ་རོ་སི་ཀོ་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་ཅིག་ཡུཀ་རེན་དམག་མི་ངོས་ནས་ཚུར་ལེན་ཚར་བའི་དེ་རེད། གནས་ཚུལ་ཁ་སང་ད་དེང་སོང་བ་རེད་བ། ཨ་ནི་ད་དེ་གི་རྗེས་ད་མདང་དགོང་དེ་ནང་ལ་ཨ་ནི་ས་ཁུལ་གལ་ཆེ་པོ་རོ་སི་ཀོ་དེ་ཞེ་པོ་སྲུང་སྐྱོབ་བྱས། ཨ་ནི་དེ་སྲུང་སྐྱོབ་བྱས་ཙམ་མ་ཡིན་པ་ནི་དེ་ཚོ་ཕྱོགས་ནས་ར་ཤི་ཡའི་དམག་མི་ལ་གང་ལྟར་བས་ ཕམ་ཁ་ཤུགས་ཆེ་དང་སྤྲད་ཡོད་དེ་ར་ད་ལྟ་གནས་ཚུལ་ཞིག་དེ་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་ཡུཀ་རེན་ཤར་ནང་ལ་ཨ་ནི་ཡང་ར་ཤི་ཡའི་དམག་མི་ཞེ་དྲག་ཅིག་བྱེད་ཐུབ་ཀྱི་མེད་པའི་དེ་འདྲའི་གང་ལྟར་པའི་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ནི་ཏིག་གནས་ཚུལ་གལ་ཆེ་བོ་ག་རེ་དགོས་ད་དེ་ད་ལྟའི་ཆར་དུ་ཕེབས་ད་ཅིག་དམག་སའི་ནང་ལ་ཨ་ནི་དམག་ས་དེར་ད་ཅིག་ཁ་ལོ་ད་ཅིག་འགྱུར་བ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་བརྙན་བཟོ་ར་ཡང་མ་གང་ལྟར་བས་ད་གནས་ཚུལ་མཁོ་སྒྲུབ་ཅན་དེར་གང་ལྟར་བས་པར་རྒྱག་མཁན་གང་ལྟར་ད་ཅིག་ར་ཤི་ཡའི་གསར་འགོད་པ་བཟོ་ར་ཨ་ནི་གསར་འགོད་པ་ཙམ་མ་ཡིན་པ་ད་སྤྱིར་བཏང་དེ་རེད་ད་ཅིག་ར་ཤི་ཡའི་ང་ཚོ་ཁ་ཟེར་དེ་ཨིན་ཇི་སྐད་ཆ་ཡུ་ཊུབ་པར་འགྲོ་ད་ག་ལ་གང་ས་གང་ལྟར་བས་མང་པོ་འདུག་ར། འོ་དེ་འདྲའི་གང་ལྟར་ད་ཅིག་མི་གཅིག་ངས་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་བསྟན་ཞིག་ད་དེ། ད་ལྟ་མདང་དགོང་ཐོག་རང་ཕ་ཡུལ་ད་ཚེས་27དང་བརྒྱད་སོ་ནང་ལ་ད་ཡུཀ་རེན་གྱི་དམག་མི་ཞིག་ངས་ནས་ར་ཤི་ཡའི་ས་ཁུལ་བེལ་གོ་རོད་ལ་ཨ་ནི་འགོ་འདིར་ད་ཅིག་ཕར་རྒོལ་གསར་པ་ཅིག་འགོ་བཙུགས་ཡོད་པ་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་བསྟན་གྱི་འདུག་ད་ཡིན་ན་དེ་གི་གནས་ཚུལ་དེ་ག་ཚད་བདེན་པ་མིན་དེ་ད་རུང་ཡང་དེ་འདྲ་ད་གསལ་བོ་ཞིག་གལ་ཅིག་མི་འདུག་ད་བསྟན་ཏོག་ཏོ་གང་ལྟར་དེ་འདྲ་གི་ཕར་རྒོལ་གསར་པ་ར་བྱས་ཡོད་པའི་ད་ཅིག་གསལ་བསྒྲགས་བཟོ་ན་དེ་འདྲ་གི་གསལ་བཤད་བཟོ་ར་ད་ཡུཀ་རེན་གཞུང་དང་ར་ཤི་ཡ་གཞུང་གཉིས་ཀྱང་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གལ་ཆེ་མི་རོགས། དེ་འདྲ་སོང་ད་དེ་གི་གནས་ཚུལ་དེ་ག་ཚད་བདེན་པ་མི་ཐུབ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ཞིག་ད་དེ་ཡང་སྤྱིར་བཏང་ད་ལྟ་ཡུཀ་རེན་གཞུང་དང་ར་ཤི་ཡ་གཞུང་གཉིས་ཀྱང་དེ་འདྲ་གསལ་བསྒྲགས་དང་བྱས་ཡ་མ་རེད། དེ་ནི་ད་ལྟ་མདང་དགོང་ཕལ་ཆེར་ཚེས་28ཀྱི་ཉིན་སོགས་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་དེ་གང་ལྟར་བས་ད་ཅིག་གསར་འགོད་ཟེར་བ་འོ་དེ་རིང་གི་གསར་འགོད་གསར་ནང་ལ་ཡང་ཛེ་ལན་སི་ཀི་དེ་འདྲ་གང་ལྟར་ཕར་རྒོལ་བཟོ་རེ་བྱས་ཡོད་པའི་གང་ལྟར་ཅིག་བརྡ་འདྲ་བོ་བསྟན་གྱི་འདུག་བ། ད་འདི་ག་རེ་ཟེར་ན་ད་ལྟ་མདང་དགོང་དང་ཚེས་27དང་བརྒྱད་སོ་ནང་ལ་ཨ་ནི་ར་ཤི་ཡའི་ས་ཁུལ་བེལ་གོ་རོད་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་འགོ་འདིར་ད་ཅིག་ཕར་རྒོལ་བྱས་དམིགས་ཡུལ་འདྲ་བོ་དེ་ད་དེ་ད་ར་ཤི་ཡའི་ས་ཁུལ་ཁཱ་སི་ནང་ལ་ཨ་ནི་ཡུཀ་རེན་དམག་མི་ད་རུང་ག་ལ་གང་ལྟར་ཕེབས་རེད་བ། ཁོང་ཚོ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་མ་འཕྲད་བཟོ་ར་ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་ཕམ་ཁ་ཞིག་མ་རག་གི་ཆེད་དུ་ཨ་ནི་དེ་རིང་གང་ལྟར་ཕར་རྒོལ་འདྲ་བོ་ཅིག་འགོ་བཙུགས་པ་ཏོག་ཏོག་དེ་རིང་ཡང་བས་སྐད་ཆ་དེ་ར་ཛེ་ལན་སི་ཀི་བཤད་ཡོད་པའི་གང་ལྟར་ད་གནས་ཚུལ་ཅིག་དེ་རོགས་ཚུར་ལྟ་ཡ་སྐབས་སུ་ཡང་ཅིག་ཕར་རྒོལ་ཅིག་བྱས་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ནས་ངའི་གནས་ཚུལ་ཕར་རྒོལ་བྱས་ཡོད་དམ་དོན་དག་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་དེ་ནས་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་ཁ་སང་ཚེས་28ཀྱི་ཉིན་སོགས་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱུང་ད་དེ་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་ཁཱ་སི་ནང་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ཟ་ས་ཡོད་དེ་ད་ཅིག་ར་ཤི་ཡའི་ས་ཁུལ་ཟེར་བ་ཡང་མ་དེ་འདྲ་གི་གྲོང་གསེབ་ཅིག་ད་ར་ཤི་ཡའི་དམག་མི་ངོས་ནས་ཚུར་ལེན་ཚར་རེད། ཡིན་ན་ཡང་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཏེ། དེ་ཕྱི་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་ཕལ་ཆེར་ད་ལྟ་ཁ་སང་ཚེས་26དེ་ནང་ལ་ད་ཡུཀ་རེན་གྱི་དམག་མི་ཁྱོན་ཡོངས་ཀྱི་དེ་ད་ཅིག་དམག་དཔོན་མཐོ་ཤོས་ཡང་མིན་ན་ད་དམག་སྤྱི་ཆེན་མོ་ཨ་ལེག་ཟན་ཌར་སུ་རི་སི་ཀི་ལབ་མཁན་དེ་ད་ལྟ་དེ་ཡུཀ་རེན་བྱང་ཤར་ཕྱོགས་དེར་ད་ཅིག་དམག་སའི་ནང་ལ་འཚམས་གཟིགས་སུ་འགྲོ་བ་ཡང་མིན་ན་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་སུ་མི་གི་ནང་ལ་ཨ་ནི་ཁོ་རང་བས་ད་ཅིག་འཚམས་གཟིགས་འགྲོ་ལ་གང་ལྟར་ཅིག་འགྲོ་བྱར་བོ་ད་དེ་ད་ལྟ་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་འདིར་ད་ཅིག་གསལ་བསྒྲགས་བཟོ་ར་ཅིག་གལ་ཆེ་བོ་ཅིག་ག་རེ་བྱུང་ད་དེ་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་རྗེས་ད་ལྟ་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ནས་ཨ་ནི་ཤུགས་ཆེ་བོ་ཞེ་པོ་ཞིག་འཛིང་ཡས་གང་ལྟར་བས་ཐབས་ཤེས་བྱས་ཡོད། ཨ་ནི་དེ་འདྲའི་ཐབས་ཤེས་བྱས་ཙམ་མ་ཡིན་པ་ད་ང་ཚོ་ག་ཟེར་དེ། ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དུས་ད་ཅིག་ཡུཀ་རེན་གྱི་ས་ཁུལ་སུ་མི་ཕྱོགས་ནས་ཨ་ནི་འགོ་ནས་གང་ལྟར་ད་ཅིག་ར་ཤི་ཡའི་དམག་མི་ཡུཀ་རེན་ས་ཁུལ་ནང་གང་ལྟར་ཅིག་འཛུལ་བའི་ཐབས་ཤེས་བྱས་ཡོད། ཡང་མ་ཡུཀ་རེན་གྱི་ས་ཁུལ་གང་ལྟར་ས་ཆ་གང་ལྟར་ཟ་ཡས་དེ་འདྲ་གང་ལྟར་བས་ཐབས་ཤེས་འདྲ་བོ་བྱེད་ཀྱི་འདུག་ལ་འདི་འདྲ་གང་ལྟར་བས་ཁོ་རང་གིས་གསལ་བསྒྲགས་བྱས། ཨ་ནི་དེ་གི་གསལ་བསྒྲགས་མཉམ་དུ་ཨ་ནི་ཁོ་རང་ངོས་ནས་ད་ཅིག་གསལ་བཤད་གལ་ཆེ་བོ་ཞིག་ག་རེ་བྱས་ད་འདི་གང་ལྟར་དེ་འདྲས་ཀྱི་ཐབས་ཤེས་བྱས་པ་ན་ད་དེ་བྱས་པ་ན་དེ་གང་ལྟར་ཡང་ཕན་ན་ཅིག་ས་ཆ་ཅིག་ཟ་ཐུབ་ཡོད་སོ། ཡང་མ་དེ་འདྲས་གང་ལྟར་བས་ད་ཅིག་ཡུཀ་རེན་ས་ནང་དེ་འདྲས་གང་ལྟར་ཅིག་འཛུལ་ཞིག་གལ་ཐུབ་ཡ་མ་རེད་ལ་ཡང་དེ་འདྲས་གང་ལྟར་ཁོ་རང་བས་གསལ་བཤད་བཟོ་ར་ཅིག་བྱས་ཏེ། དེ་ཕྱི་ད་དེ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཅི་སྤྱི་བཏང་ད་ཁ་སང་ད་ངས་བརྙན་ཐུང་མང་པོ་ནས་ལབ་ཡིན་པ། ད་དེ་ངས་ག་ལབ་ཡིན་ཟེར་ན་ད་དེ་གང་ལྟར་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་དེ་ད་ཅིག་དཀའ་ངལ་དེ་སེལ་ཟེར་ཡང་མ་གང་ལྟར་ཁོ་གཉིས་དེ་ད་ཅིག་དམག་དེ་མཇུག་སྒྲིལ་ཆེད་དུ་ཨ་ནི་གྲོས་བསྡུར་ཅིག་ག་བ་བྱེད་ཡོད་ད་གང་ལྟར་དེ་གྲོས་བསྡུར་བྱེད་སྐབས་སུ་ར་ཤི་ཡའི་ངོས་ནས་ད་ག་དུས་ནས་གང་ལྟར་བས་ད་ཅིག་ཆ་རྐྱེན་གསར་བ་ཞིག་འཁུར་གྱི་ཡོད་པ་ཡང་མ་གང་ལྟར་ད་ཅིག་ཆ་རྐྱེན་དེ་མང་རུ་བཏང་གི་འདུག་ཟེར་ཁ་སང་དུ་བ་ཅིག་གང་ལྟར་ལབ་ཡིན་པ། འོ་ད་དེ་ལབ་པ་ནང་དེ་ད་ཁ་སང་ཕལ་ཆེར་ཚེས་28ཀྱི་ཉིན་ཚོ་ལ་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་འགོ་ནས་ད་དེ་འདྲའི་ཆ་རྐྱེན་གསར་བ་བཟོ་ར་ཡང་མ་འགོ་ནས་དེ་ད་ཅིག་ཆ་རྐྱེན་དེར་འཁུར་ཡོང་གི་ཡོད། ད་དེ་ཆ་རྐྱེན་དེ་ག་རེ་འཁུར་ད་དེ་གང་ལྟར་ད་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གཉིས་བར་དེ་ད་ཅིག་དཀའ་ངལ་དེ་སེལ་ཆེད་དུ་ད་མ་འོངས་པ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ད་ཅིག་གྲོས་བསྡུར་བྱེད་ཀྱི་ཡོད་པ། ཡང་མིན་ན་ར་ཤི་ཡ་དང་ཨ་རི་ཡང་མིན་ན་ར་ཤི་ཡ་ཡུ་རོབ་ལ་དེ་འདྲ་གང་ལྟར་ཅིག་གྲོས་བསྡུར་ཅིག་བྱེད་དགོས་ན་ཨ་ནི་གྲོས་བསྡུར་དེ་ག་དུས་བྱེད་ད་དེ་ད་ལྟ་གལ་སྲིད་ཡུཀ་རེན་གྱི་ནང་ཨ་ནི་ཛེ་ལན་སི་ཀི་གཞུང་དང་གཞུང་དེ་མ་ཡིན་པ་གཞུང་གསར་བ་ཅིག་སླེབས་པ་ན་ཨ་ནི་དེའི་སྐབས་སུ་གྲོས་བསྡུར་དེ་བྱེད་ཐུབ་ལབ་རེད་བ། ད་དེ་གི་གཞུང་གསར་བ་དང་ང་ཚོ་ག་ཟེར་དེ་ཡུཀ་རེན་མི་མང་གི་གདམ་རྒྱུ་གཞུང་དེ་གང་ཡང་མ་ཡིན་པ། མཉམ་འབྲེལ་རྒྱལ་ཚོགས་ཀྱིས་འགོ་ཁྲིད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱིས་སྣེ་ཁྲིད་པའི་དེ་འདྲའི་གི་གཞུང་ཅིག་ཡུཀ་རེན་ནང་ལ་དགོས་ལབ་རེད། ད་དུང་ཨིན་ཇི་སྐད་ནང་སོང་ན་temporary government། དུས་ཚོད་ཐུང་ཐུང་གི་གཞུང་ཅིག་གང་ལྟར་ཕེབས་ན་དགོས་རེད་བ། ད་དེ་འདྲའི་གཞུང་ཅིག་གང་ལྟར་ད་ཅིག་བཟོ་ཐུབ་པ་ཟེར་དེ་འདྲའི་གཞུང་ཅིག་སླེབས་པ་ན་དེའི་སྐབས་སུ་གཞི་ནས་ད་གང་ལྟར་འདི་ག་རེ་ཟ་ད་ཅིག་ར་ཡུག་གི་དཀའ་ངལ་སེལ་ལ་ཨ་ནི་གྲོས་བསྡུར་ཅིག་བྱེད་ཐུབ་ཀྱི་རེད་ལ་འདི་ལ་གང་ལྟར་ཁོ་རང་པས་ད་བསམ་འཆར་ཟེར་བ་འདི་འདྲའི་ཆ་རྐྱེན་པུ་ཏིན་ཁུར་ཡོང་གི་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་པུ་ཏིན་གྱིས་གང་ལྟར་པས་ད་དེ་ག་རེ་ད་ས་དང་ད་ད་ལྟ་ཟེར་ལ་ཡུཀ་རེན་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡང་མ་གང་ལྟར་ཛེ་ལན་སི་ཀི་གཞུང་དེ་ད་གང་ལྟར་མེད་པ་བཟོ་ཡོད་བ། ཡང་མ་གང་ལྟར་ཡང་མ་ད་གང་ལྟར་ཛེ་ལན་སི་ཀི་དེ་ད་ཡུཀ་རེན་སྲིད་འཛིན་རྐུབ་བཀྱག་ནས་བབས་ཀྱི་ཡོད་དེ་རེད། གང་ལྟར་ཁོ་རང་པས་རྣམ་འགྱུར་དེ་གསལ་པོ་ཞིག་བསྟན་གྱི་རེད་བ། ད་དེ་ཡིན་པ་དུང་ད་ལྟ་པུ་ཏིན་ག་རེ་ཟེར་ན་ཨ་ནི་དེ་འདྲས་ཀྱི་གཞུང་གསར་བ་འགས་མདོ་ད་གང་ལྟར་ཡུཀ་རེན་ནང་ལ་ཨ་ནི་ཁ་ལོ་ད་ཅིག་ཁྲིམས་དང་མཐུན་པའི་དེ་རེད་འོས་བསྡུ་བྱས་སོ། དམངས་གཙོ་དང་མཐུན་པའི་དེ་གང་ལྟར་འོས་བསྡུ་བྱེད་ཆེད་དུ་ཨ་ནི་དེ་འདྲའི་གཞུང་ཅིག་དགོས་ལབ་རེད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ད་དམངས་གཙོ་གི་ཁྲིད་ནས་བདམས་རྒྱུ་གི་དེ་རེད་སྲིད་འཛིན་ཅིག་གལ་མ་ཡིན་པ་ཡང་མ་གང་ལྟར་དེ་རེད་ཁྲིམས་དང་མཐུན་པའི་གང་ལྟར་ཅིག་སྲིད་འཛིན་ཅིག་མིན་པའི་གང་ལྟར་ད་དེ་གསལ་པོ་ཞིག་བཏང་རོགས། ད་དེ་ཡང་ཅིག་བཏང་། ད་ལན་འདི་ར་ཤི་ཡ་ཡུཀ་རེན་དམག་ཤོར་ར་སོང་ཙང་ཨ་ནི་པུ་ཏིན་ངོས་ནས་གང་ལྟར་ཅིག་ཛེ་ལན་སི་ཀི་ལ་ཕར་ཁ་ལོ་ད་ཅིག་ད་སྐྱོན་བརྗོད་བྱས་ཟེར་བ། ཛེ་ལན་སི་ཀི་དེ་གང་ལྟར་ཅིག་ཁྲིམས་ཐོག་གི་གཞུང་ཁྲིམས་ཐོག་གི་དེ་སྲིད་འཛིན་དེ་མིན་པའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་སྐྱོན་བརྗོད་ཟེར་མང་པོ་བྱས་རོགས། འོ་དེ་བྱས་པ་ནས་ད་གང་ལྟར་ད་ལྟའི་ཆར་འགོ་ནས་དེ་འདྲ་བྱས་རོགས། ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཁ་ས་དེ་ད་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གཉིས་བར་དེ་ད་ཅིག་དཀའ་ངལ་དེ་སེལ་ལ་ར་ཤི་ཡ་ངོས་དེ་ད་ཅིག་ཆ་རྐྱེན་བཟོ་ར་གལ་ཆེ་བ་ཁ་ཤས་བཏིང་གི་རེད། ད་དཔེར་ན་དང་པོ་དེ་ལ་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཆོག་མེད་བ། ཨ་ནི་དེ་གི་མཉམ་དུ་ད་ག་རེ་ཟེར་ད་ལྟ་ཚེ་ལ་ཡུཀ་རེན་དེ་དམག་དང་ག་རེ་དེ་ག་ལ་གང་སྟོབས་འབྱོར་བ་ད་དེ་སྟོབས་ཤུགས་དེ་བས་དེ་མ་ཆུང་རུ་བཏང་གི་ཡོད་བ། ཨ་ནི་དེ་རྗེས་ལ་ད་མ་འོངས་པ་ཡུཀ་རེན་གྱི་སྲུང་སྐྱོབ་ཆེད་དུ་ཡུ་རོབ་དང་སུ་གང་ཞིག་དམག་མི་བཏང་ཆོག་མེད་དེ་རིགས་གང་ཆ་རྐྱེན་ཁ་སང་དང་བསྟན་ཡིན་པ་རོ། ད་དེ་གི་རྗེས་ལ་ད་ད་ལྟའི་རྗེས་ལ་བས་དེ་ཆ་རྐྱེན་དེ་མང་རུ་ཆ་རྐྱེན་གཞན་ལ་ད་དེ་ཛེ་ལན་སི་ཀི་གཞུང་དེ་བས་དེ་ད་ཅིག་མེད་པ་བཟོ་ཡོད་བ། ཨ་ནི་དེའི་ཚབ་ལ་གཞུང་གཞན་མ་དེར་དགོས་ཡོད་དེ་རིགས་གང་ལྟར་བས་བསམ་ཚུལ་དེ་པུ་ཏིན་བསྟན་གྱི་འདུག་བ་རོ། དེ་ཚོ་ལྟ་གི་རྡོག་རྡོག་ད་གང་ལྟར་ད་ལྟ་ཟེར་ལ་པུ་ཏིན་གྱི་ངོས་ནས་ད་དུས་ཚོད་ལ་དཔེ་ཡི་གོམ་པ་རྒྱག་ཡོད་བ། གནས་སྟངས་ལ་དཔེ་ཡི་གང་ལྟར་བས་ད་ཅིག་ཁོ་ཡི་ཐབས་ཇུས་སྟེང་ད་གསལ་པོ་ཞིག་ཡང་རུང་ད་དུས་ཚོད་དང་གནས་སྟངས་ལ་ཁ་ཤས་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ། ར་ཡུག་གི་གང་ལྟར་ད་དཀའ་ངལ་ཁྱོན་ཡོངས་ཀྱི་གང་ལྟར་བས་ད་ཅིག་ཁ་ཕྱོགས་དང་འགྱུར་བ་ཨ་ནི་དེ་ལ་གཞིགས་པའི་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཞིང་ནས་ཨ་རི་གི་གང་ལྟར་སྲིད་ཇུས་ག་རེ་ཟིན་གྱི་འདུག་ཨ་ནི་ཨ་རི་གང་ལྟར་བས་ད་ཅིག་ཐབས་ཇུས་ག་རེ་བཏོན་དེ་ཚོ་ཚང་མ་ལ་བརྟེན་བྱས་ད་པུ་ཏིན་གྱི་ཞལ་འཁྲབ་ཀྱི་ཡོད་པ་རེད་བ། ད་དེ་ང་ཚོ་ཁ་ས་དེ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ལ་བྱས་ན་ད་ད་ལྟ་ཚེ་ལ་ཊམ་གྱི་སྲིད་ཇུས་དེ་བཏིང་སྟངས་དེ་ལ་གཞིགས་བྱས་ཨ་ནི་པུ་ཏིན་གང་ལྟར་བས་ད་ཅིག་གོ་སྐབས་ལེན་ར་ཨ་ནི་པུ་ཏིན་ཁེ་བཟང་གནས་ཡོད་ལ་རེད་བ། དེ་ན་ད་ད་ལྟའི་ཆ་ལ་ད་ག་རང་བྱེད་ཡོད་རེད་བ། ད་དཔེར་ན་སྔོན་མ་ད་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་སླེབས་སྐབས་སུ་ད་པུ་ཏིན་དེ་འདྲ་གི་ཆ་རྐྱེན་གཞན་དང་བསྟན་གྱི་མེད་བ། ད་དེ་མཐའ་མ་ད་དཀའ་ངལ་ཞེ་པོ་འཕྲད་སྐབས་སུ་ད་ཆ་རྐྱེན་ཁ་ཤས་རྦད་དེ་གླེང་གཏོང་ཡང་བྱེད་ཡོད་བ། གང་ལྟར་ད་རྦད་དེ་ག་རེ་ཟེར་དེ། ད་སྤྱི་བཏང་དེ་གི་ཆ་རྐྱེན་གླེང་གཏོང་བྱས་ཚུལ་ད་རྦད་དེ་སྔོན་མ་ད་པུ་ཏིན་གླེང་གཏོང་བྱས་ཁག་པོ་རེད། ཁག་པོ་ཡིན་པའི་གནས་སྟངས་དེ་རེད། དེ་ཡིན་ན་ད་རྗེས་ལ་གང་ལྟར་ད་ཅིག་དཀའ་ངལ་མང་པོ་འཕྲད་སོང་། དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་ཨ་རི་དང་ཁོང་ཚོས་རྒྱབ་སྐྱོར་ཤུགས་ཆེ་ཆེ་སྐབས་སུ་ཆ་རྐྱེན་ཁ་ཤས་གླེང་གཏོང་བྱས་དེ་འདྲ་གི་གནས་སྟངས་དེ་ད་ཤར་ཡིན་པ། ད་ཡིན་ན་ད་ལྟ་དེ་ལ་ཆ་རྐྱེན་ཚོ་གླེང་གཏོང་བྱས་ཚབ་ལ་རྦད་དེ་དེ་མང་རུ་དེ་ཚོ་རྦད་དེ་ཞེ་དྲག་ཚ་འགྲོ་གི་རེད་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ལ་ད་ཅིག་ཨ་རིའི་གཞུང་ཡང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གང་ལྟར་སྲིད་ཇུས་སྟེང་ད་ཁ་ཤས་གང་ལྟར་ད་ནོར་གྱི་ཡོད་དེ་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་པུ་ཏིན་གྱི་དེ་རིང་གང་ལྟར་ཅིག་ཆ་རྐྱེན་བསྟན་དེ་གང་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ལན་འདྲ་ཁ་རྒྱབ་ད་དེ་གང་ལྟར་ད་ད་པུ་ཏིན་ངོས་ནས་དེ་འདྲའི་གཞུང་གསར་བ་ཞིག་དགོས་ཀྱི་ཡོད་བ། དེ་གཞུང་གསར་བ་དགོས་ཡས་ཀྱི་ད་དམིགས་ཡུལ་རྡོག་རྡོག་གང་ལྟར་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་ལ་དཀའ་ངལ་སེལ་ཆེད་དུ་དེ་འདྲའི་གཞུང་ཅིག་དགོས་ཡོད་དེ་རིང་གང་ལྟར་ཁོ་རང་བས་ད་ཅིག་བསམ་འཆར་རེད་བ། ད་དེ་གི་བསམ་འཆར་བསྟན་ཤུགས་རྡོག་རྡོག་གང་ལྟར་པུ་ཏིན་གྱི་དམིགས་ཡུལ་གཙོ་བོ་དེ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་ཆེད་དུ་གཞུང་གསར་བ་དེ་འདྲ་དགོས་ཀྱི་དེ་འདྲའི་གང་ལྟར་དམིགས་ཡུལ་མ་རེད། དེ་ལས་ལྡོག་སྟེ་པུ་ཏིན་གྱི་ད་གཞུང་གསར་བ་དགོས་པའི་དམིགས་ཡུལ་ཡང་མ་དེ་གི་རྒྱུ་མཚན་དེ་པུ་ཏིན་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ལ་ཞེད་ཀྱི་ཡོད་རེད་ད། རྡོག་རྡོག་བྱས་ན་རྦད་དེ་ཛེ་ལན་སི་ཀི་མཉམ་དུ་གྲོས་བསྡུར་བྱེད་ཞེད་ཀྱི་ཡོད། ཛེ་ལན་སི་ཀི་མཉམ་དུ་ཁ་ལོ་ད་ཅིག་སྐད་ཆ་བཤད་ཞེད་ཀྱི་ཡོད་རེད། འོ་དེ་འདྲ་ན་ཞིག་ཅེས་ད་ལྟའི་ཆར་ད་པུ་ཏིན་ངོས་ནས་ཐབས་ཤེས་ཚང་མ་བཏང་ནས་ད་ཅིག་ཛེ་ལན་སི་ཀི་སྲིད་འཛིན་རྐུབ་བཀྱག་ནས་ཕབ་པ་བཟོ་ར་ཡང་མ་ཛེ་ལན་སི་ཀི་གང་ལྟར་ཅིག་གཞུང་དེ་མེད་པ་བཟོ་བའི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲ་གང་ལྟར་བས་ལན་བཟོ་ར་དེ་འདྲ་གང་ལྟར་ཅིག་འགྲེལ་བཤད་འདྲ་བོ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་གང་ལྟར་ཅིག་རྒྱབ་སྐྱོར་ཛེ་ལན་སི་ཀི་ནས་དེ་འདྲ་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ནི་དེ་ཙང་ཁ་ཟེར་དེ་ད་མཉམ་འབྲེལ་རྒྱལ་ཚོགས་སྣེ་ཁྲིད་པའི་གཞུང་ཅིག་གང་ལྟར་ཡུཀ་རེན་ལ་དགོས་ཀྱི་རེད་བ། འོ་ད་དེ་གང་ལྟར་ད་བསམ་ཚུལ་དེ་གང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་ཐོག་ཞེས་ད་ཨན་ཏོ་ནི་གུ་ཊ་ངོས་ནས་གང་ལྟར་བས་ད་ཅིག་ཁས་ལེན་བྱས་མི་འདུག་བ། དེ་ལ་ཕར་ངོ་རྒོལ་བྱས་རྡོག་རྡོག་གང་ལྟར་ཁོས་ག་ལ་ཟེར་ན་ད་ད་ལྟ་ཟེར་ལ་ད་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་གི་ཛེ་ལན་སི་ཀི་གཞུང་དེ་དམངས་གཙོ་དང་མཐུན་པའི་གཞུང་ཡིན་པ། ཨ་ནི་ཁྲིམས་དང་མཐུན་པའི་གང་ལྟར་ད་ཅིག་གཞུང་ཅིག་རེད་ཟེར། འོ་དེ་ལ་སོང་ཙང་དེ་འདྲ་གི་ཁྲིམས་དང་མཐུན་པའི་གཞུང་ཅིག་ཡིན་པའི་སྐབས་སུ་ཡང་རྦད་དེ་གཞུང་གསར་བ་དགོས་ས་གཞུང་གཞན་མ་དེ་ད་ག་སེ་ག་ལོ་ད་ཅིག་དགོས་མཁོ་མེད་རྒྱུ་གི་གང་ལྟར་གཞུང་དེ་ཡང་མ་ད་ག་སེ་གང་ལྟར་བས་ད་ཅིག་ ཟེར་རྒྱུ་གཞུང་འགྲོ་རེད་ཟེར་བ་དེ་སོང་ཙང་དེ་འདྲའི་གཞུང་ཞིག་གས་དགོས་ཀྱི་མེད་པ། དེ་འདྲའི་དགོས་ཀྱི་མེད་པ་ལ་བརྟེན་བྱས་ད་པུ་ཏིན་འདི་རྒྱུ་གང་ལྟར་ཅིག་ཆ་རྐྱེན་བཟོ་རོགས། འདི་གི་བསམ་ཚུལ་དེ་ལ་རྒྱབ་སྐྱོར་མེད་པ་ཡང་དེ་འདྲའི་གང་ལྟར་པའི་རྣམ་པ་འདྲ་བོ་ཞིག་གང་ལྟར་དེ་འདྲའི་རྣམ་པ་ད་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་བསྟན་ཙམ་མ་ཡིན་པ་ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་གནས་ཚུལ་ཞིབ་པ་ཁ་ཤས་ཀྱང་ད་ག་རང་བཤད་ཀྱི་འདུག་བ། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་སང་དེ་རྒྱལ་ཁབ་ཁ་ཤས་ནང་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགོ་ཁྲིད་པའི་གཞུང་དེ་མཚམས་མཚམས་དགོས་ཀྱི་ཡོད་བ། དེ་འདྲའི་གཞུང་དེ་འདྲ་ད་ཅིག་ཡོང་གི་ཡོད། སྤྱིར་བཏང་དེ་འགྲོ་སྟངས་ད་ཡ་ཡ་རེད། ད་ད་ཚོད་ལ་ཡུཀ་རེན་གྱི་གནས་སྟངས་ལྟ་བ་ན་ཨ་ནི་དེ་འདྲའི་གཞུང་ཞིག་རྩ་བ་ཉིད་ནས་དགོས་ཡ་ཁོ་ན་ཡ་མ་ལོ། ད་འདི་ག་ཟེར་ན་ད་ད་ཚོད་ལ་ཡུཀ་རེན་ནང་ལ་གཞུང་ཞིག་ཡོད་རེད་བ། ཨ་ནི་ད་དེ་གི་གཞུང་དེ་ད་ག་སླེབས་རྒྱུ་དེ་མ་རེད་བ། ད་གང་ལྟར་དམངས་གཙོ་གི་ལམ་ནས་བདམས་རྒྱུ་ཨ་ནི་མི་མང་གི་གང་ལྟར་ད་བདམས་རྒྱུ་གཞུང་ཆགས་ཡོད་རེད་བ། མི་མང་བདམས་རྒྱུ་ཙམ་མ་ཡིན་པ་གང་ལྟར་མི་མང་མང་མོས་ཀྱི་རྒྱབ་སྐྱོར་ཡོད་དེ་གང་ལྟར་གཞུང་ཆགས་ཡོད་རེད་བ། དེར་སོང་ད་དེ་ཁྲིམས་དང་མཐུན་པའི་གཞུང་ཡིན་པ་སོང་ཙང་ཨ་ནི་ཡང་དེ་འདྲའི་ཁྲིམས་དང་མཐུན་པའི་གཞུང་བྱེད་ཀྱི་ཡིན་ལ་གཞུང་གཞན་མ་དེ་ལ་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད་བ། དེར་སོང་ད་ད་གང་ལྟར་པུ་ཏིན་གྱིས་དེ་འདྲའི་གང་ལྟར་བས་གཞུང་གསར་བ་དགོས་ཡིན་ཟེར་བ། ཨ་ནི་དེ་འདྲའི་གང་ལྟར་ད་ཅིག་གཞུང་ཅིག་དགོས་ཀྱི་དམིགས་ཡུལ་གཙོ་བོ་དེ་ར་ཡུག་དཀའ་ངལ་སེལ་དེ་གལ་མ་ཡིན་པ་དེ་ལས་ལྡོག་སྟེ། ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཏག་ཏག་ཡང་མ་ཡུཀ་རེན་ལ་ཉེ་གང་ལྟར་རྒྱལ་ཁབ་ཀྱི་གང་ལྟར་བས་ད་ཅིག་རང་བཙན་རྒྱལ་ཁབ་ཀྱི་གནས་བབ་འགྱུར་བའོ། དེའི་གནས་བབ་དེ་རྩ་མེད་བཟོ་ཡ། ཨ་ནི་དེའི་གནས་བབ་དེ་མེད་པ་བཟོ་ཡ་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་བཏིང་གི་ཡོད་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲའི་གང་ལྟར་བས་བསམ་ཚུལ་གཞན་དེ་འདྲ་ཅིག་ཡོང་བསྡད་ཡོད། དེ་ཕྱི་ད་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟ་ཚེ་ལང་ཚོ་ག་ཟེར་དེ། ཡུཀ་རེན་ལ་ཕར་ད་ཅིག་དཀའ་ངལ་འཕྲད་མཁན་ཟེར་བ་ཡང་མ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་སེལ་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཆ་རྐྱེན་གསར་བ་འཁུར་མཁན་ཟེར་བ་དེ་འདྲའི་ཆ་རྐྱེན་མང་རུ་བཏང་མཁན་དེ་ར་ཤི་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་ཨ་རི་ཡང་དེ་འདྲ་ད་བས་ཆ་རྐྱེན་མང་རུ་བཏང་གི་འདུག་བ། ད་ཁོ་ཅིག་བཏང་ཁོ་མཚན་ཐོག་ཙམ་ཅིག་མ་གཏོགས་ད་ཅིག་དཀར་པོ་ནག་པོ་ཙམ་ཅིག་མ་གཏོགས་ད་ལྟའི་ཆར་ཨ་རི་དང་ར་ཤི་ཡ་གཉིས་ཆ་ངོས་ནས་ད་ཅིག་ཡུཀ་རེན་ལ་ར་ཤི་ཡ་ཡུཀ་རེན་དམག་དང་ལྟ་སྟངས་དེ་འདྲ་བོ་འདྲ་བོ་རེད་འདུག་བ། ད་འདི་ཁ་སང་དཔེར་ན་ད་ཁ་སང་ཕལ་ཆེར་ཚེས་28་ཙམ་ལ་ཚེས་28་ནང་ལ་ད་ཨ་རི་གཞུང་གི་ངོས་ནས་ཨ་ནི་ད་ག་ཁ་ཟེར་འདི་ད་ཨ་རི་དང་ཡུཀ་རེན་གཉིས་ཕར་ལ་དེར་ད་ཅིག་ཡུཀ་རེན་གྱི་རང་བྱུང་ཐོན་ཁུངས་དང་འབྲེལ་བའི་དེ་གང་ལྟར་བས་གན་རྒྱ་ཞིག་རོགས་བ། ད་དེ་འདྲའི་གན་རྒྱ་དེ་གན་རྒྱ་འདི་སྒང་ལ་ད་དེ་ཁ་ལོ་ད་ཅིག་ཁ་སང་གན་རྒྱ་དེ་མ་རེད་བ། གན་རྒྱ་གསར་བ་ཅིག་ཡུཀ་རེན་ལ་སྤྲད་སོང་འདྲ་བོ་རེད། རོགས་ད་ཚོ་ད་དེ་གན་རྒྱ་གསར་བ་དེ་ད་ཁ་སང་གན་རྒྱ་དང་མ་འདྲ་བ་རྦད་དེ་ལོགས་ཀ་རེད། ལོགས་ཀ་སོང་ད་དེ་གན་རྒྱ་གསར་བ་ནང་ལ་ཨ་ནི་ཨ་རི་གི་ནས་རྦད་དེ་ཁ་ལོ་ད་ཅིག་ཆ་རྐྱེན་མང་ཡོད་བ། རྦད་དེ་དེ་ནང་ལ་ད་ཁ་ལོ་ད་ཅིག་རྦད་དེ་རྦད་དེ་སྡེ་པ་ཆགས་འདུག་ལབ་ད། རོགས་ད་དཔེར་ན་ད་ཁ་སང་དུ་དེར་ད་ཅིག་ཚོང་གན་རྒྱ་ནང་ལ་དཔེར་ན་ཡུཀ་རེན་གྱི་དེ་རང་བྱུང་ཐོན་ཁུངས་ཁ་ཤས་ཤིག་གང་ལྟར་ཨ་རིས་བདག་པོ་རྒྱག་ཡིན་པ། ཨ་ནི་ཨ་རིས་བདག་པོ་རྒྱག་ཙམ་མ་ཡིན་པ་ད་དེ་གང་ལྟར་རང་བྱུང་ཐོན་ཁུངས་ནང་དུ་པེ་ཤ་རེད་བ། ད་དེ་པེ་ཤ་དེ་གཉིས་ཀ་གང་ལྟར་བགོ་བཤའ་རྒྱག་རེད་འདུག་བ། ད་ཡིན་ན་ད་ལི་ད་ཚོང་གི་གན་རྒྱ་གསར་བ་ནང་ལ་དེ་འདྲ་རྩ་བ་ཡིན་འདུག་དེ་ལས་ལྡོག་སྟེ་རྦད་དེ་ཡུཀ་རེན་ནང་ལ་ཡོད་རྒྱུ་གི་རང་བྱུང་གི་ཐོན་ཁུངས་དང་ད་བས་ད་ཅིག་ད་གང་ལྟར་ཚོང་དང་འབྲེལ་བའི་གང་ལྟར་ད་ཅིག་གང་ལྟར་ད་རང་བྱུང་ཐོན་ཁུངས་མང་པོ་རེད་བ། དེ་ཚོ་ཚང་མ་ཨ་རིས་བདག་པོ་རྒྱག་ལ་དེ་འདྲའི་གང་ལྟར་གན་རྒྱ་འདུག་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ། ད་མ་འོངས་པ་དཔེར་ན་རྒྱལ་ཁབ་གཞན་མ་ཅིག་ངོས་ནས་ཨ་ནི་ཡུཀ་རེན་ནང་ལ་ད་ཅིག་རང་ཡུཀ་རེན་རང་བྱུང་ཐོན་ཁུངས་དང་འབྲེལ་བའི་ཐོག་ནས་ད་ཅིག་མ་རྩ་བཞག་ཟེར་བ། ཨ་ནི་དེ་འདྲ་ཚོང་རྒྱག་ན་དེའི་སྐབས་སུ་ཡིན་གཅིག་མིན་གཅིག་ཨ་རི་གི་ཆོག་མཆན་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་གན་རྒྱ་དེ་འདྲ་ཟེར་བཞག་ལབ་རེད། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ན་ད་དེ་གི་ཚོང་གན་རྒྱ་དེ་ཚོ་ནི་ད་གང་ལྟར་ཁ་ས་དེ་རང་བྱུང་ཐོན་ཁུངས་དེ་རང་བྱུང་ཐོན་ཁུངས་དེ་གན་རྒྱ་བྱེད་རོགས་བ། ད་དེ་གན་རྒྱ་བྱ་རྒྱུ་དེ་ན་ད་ལ་སི་དེ་ལ་རང་བྱུང་ཐོན་ཁུངས་བཙོང་ཡ་ཟེར་བ། ཨ་ནི་དེ་ཚོ་གང་ལྟར་ཚོང་རྒྱག་ནས་གང་ལྟར་བས་དངུལ་བྱེད་རོགས་བ། ད་དེ་དངུལ་དེ་དང་བས་དེ་བགོ་བཤའ་རྒྱག་ག་མེད་པ་དེ་རེད། གང་ལྟར་གནས་ཚུལ་འདུག་ལབ་རེད། ད་དེ་རྡོག་རྡོག་བགོ་བཤའ་ག་རེ་རྒྱག་མ་ཟེར་ན་ད་དེ་ད་ལན་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་སོང་རྗེས་ཨ་ནི་ཨ་རི་གིས་ནི་ཕར་ཡུཀ་རེན་ལ་ད་ཅིག་དམག་དང་མཚོན་ཆ་གི་རོགས་སྐྱོར་མང་པོ་བྱེད་རོགས། དེ་སོང་འདི་ག་ལ་ད་པེ་ཤ་མང་པོ་འགྲོ་རོགས། ད་དེ་པེ་ཤ་ཚང་མ་ཨ་རི་ལ་མ་རག་བར་དུ་ད་རང་བྱུང་ཐོན་ཁུངས་པེ་ཤ་ཚང་མ་ཨ་རིས་བདག་པོ་རྒྱག་རེད་ཤག་ལབ་རེད་བ། ཨ་ནི་ད་དེ་ཚང་མ་བུ་ལོན་ཚང་མ་གསབ་ཚར་རྗེས་ཨ་ནི་གཞི་ནས་ད་རང་བྱུང་ཐོན་ཁུངས་དང་འབྲེལ་བའི་པེ་ཤ་རག་རྒྱུ་ཚང་མ་ཕར་བགོ་བཤའ་རྒྱག་དེ་འདྲའི་གན་རྒྱ་འཁྱེར་ཤག་ལབ་རེད་བ། ད་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་ཨ་རི་ཁེ་ནས་ད་ཡུཀ་རེན་ལ་ཞེ་པོ་ཅིག་གང་ལྟར་དཀའ་ངལ་སྤྲད་ཡོད་གནས་སྟངས་རེད་འདུག་བ། ད་དེ་ཡང་དཔེར་ན་ད་དང་པོ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་སྐྱོན་བརྗོད་ཡང་བྱས་ཡོད་འདུག་བ། ད་གང་ལྟར་ཨ་རི་ཁེ་ནས་ཨ་ནི་གན་རྒྱ་ལ་མགོ་ནས་འགྱུར་བ་བཏང་སོང་ལ་ཨ་ནི་མགོ་ནས་འགྱུར་བ་བཏང་ཙམ་མ་ཡིན་པ་དེ་ཆ་རྐྱེན་ཚོ་མང་རུ་བཏང་ཡོད། དེ་རིང་གང་ལྟར་བས་གནས་སྟངས་ལ་གཞིགས་བྱས་སྐྱོན་བརྗོད་དེ་འདྲ་བྱས་འདུག་བ། རོ། དེ་ཚོ་ལྟ་སྐབས་ད་གང་ལྟར་ད་ལྟ་ཟེར་ལ་ཡུཀ་རེན་དེ་རྦད་དེ་ཁ་ལོ་ད་ཅིག་ཕྱོགས་གཉིས་ཆ་ནང་ལ་རྩིས་ལེན་འདྲ་ཆགས་བསྡད་འདུག་བ། ད་གང་ལྟར་ར་ཤི་ཡའི་ངོས་ནས་ད་ཆབ་སྲིད་ཀྱི་ཐོག་ནས་ཡུཀ་རེན་ཚང་མ་སྟངས་འཛིན་བྱེད་ཐབས་ཤེས་བྱས་ཡོད། ད་ཚུར་དེ་ལ་ཨ་རི་ཁེ་ནས་དཔལ་འབྱོར་གྱི་ཐོག་ནས་སྟངས་འཛིན་བྱེད་ཐབས་ཤེས་བྱས་འདུག་བ། རོ། དེ་ཚོ་ལྟ་ཡི་སྐབས་ས་དེ་རྦད་དེ་ད་ཐབས་སྐྱོ་བཟོ་ཡམ་དེ་ཁ་ལོ་ད་ཅིག་ངོ་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་དེ་ཡིན་མདོག་མདོག་གང་ལྟར་མྱངས་མཁན་མཐའ་མ་ད་མྱངས་མཁན་གང་ལྟར་ཡུཀ་རེན་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་ཏིག་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས། ད་དེ་ད་ཁ་སང་ཚེས་27་ཙམ་ནས་འགོ་བཙུགས་བྱས་ད་ཧྥ་རན་སི་ནང་ལ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་30་ཙམ་ད་ཅིག་འགོ་ཁྲིད་ཚོ་དེ་རིང་ཁ་སང་ཚོགས་འདུ་འདྲ་བོ་ཞིག་ཚོགས་ཡ། ཨ་ནི་དེ་གི་ཚོགས་འདུ་ཚོགས་པའི་དམིགས་ཡུལ་གཙོ་བོ་དེ་ད་མ་འོངས་པ་ཡུཀ་རེན་ལ་ཕར་ད་ཅིག་ད་ཡུཀ་རེན་བདེ་འཇགས་དང་འབྲེལ་བའི་ཐོག་ནས་ རྒྱབ་སྐྱོར་ག་རེ་བྱེད་འདུག་གཞན་མ་མང་པོ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་འདུག་ཨ་ནི་ཡུ་རོབ་ཀྱི་དམག་མི་བཏང་དང་མ་བཏང་ག་ལ་དེ་རེད་ད་ཅིག་གྲོས་བསྡུར་བྱེད་འདུག་ཨ་ནི་ཁོང་ཚོ་ཕར་ཚོགས་འདུ་ཚོགས་ཡོད་བ། ཨ་ནི་དེ་གི་ཚོགས་འདུ་ནང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ཡང་སླེབས་ཡོད། དེ་རེད་གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ཅིག་དེང་རོགས་དེར་སོང་ད་འདི་དེ་འདྲ་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོང་ཚོ་ངོས་ནས་ཕར་ད་ཅིག་མཉམ་འབྲེལ་གྱི་ཐོག་ནས་གསར་འགོད་གསལ་བསྒྲགས་གལ་ཆེ་པོ་ཅིག་ག་རེ་ད་འདི་གང་ལྟར་ད་འདི་ད་ལྟ་ཚད་ལ་ད་ཡུ་རོབ་ཀྱི་ངོས་ནས་ད་དེ་འདྲ་སྔོན་མ་འདི་ར་ཤི་ཡ་ཡུཀ་རེན་དམག་ཤོར་ནས་བཟུང་བྱས་ད་ཡུ་རོབ་ཀྱི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་རོགས། ད་དེ་གི་དཔལ་འབྱོར་ཉེས་པ་དེ་ཚོ་ད་ད་ལྟ་ཚད་ལ་ཨ་ནི་ཕྱིར་བསྡུ་བྱས་མིན་པའི་དེ་འདྲའི་གང་ལྟར་ཕར་ད་ཅིག་གསལ་བསྒྲགས་བྱས་སོང་བ། ཨ་ནི་དེ་ཕྱིར་བསྡུ་བྱས་ཚབ་ལ་མགོ་ནས་གང་ལྟར་ཅིག་ག་ཚོད་བས་དེ་ད་ཅིག་བཏང་དགོས་བྱུང་བ་ན་མགོ་ནས་གང་ལྟར་དཔལ་འབྱོར་ཉེས་པ་དེ་བཏང་ཡ་ཡིན་པའི་དེ་འདྲའི་གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཡུ་རོབ་ཀྱི་ངོས་ནས་ད་ཨ་རི་དང་མ་འདྲ་གང་ལྟར་ཕར་སྲིད་ཇུས་ཟིན་དགོས་ད་གསལ་པོ་གསལ་རྐྱང་རེད་བ། ད་དེ་ག་ཟེར་ན་ད་ཨ་རི་གི་སྲིད་ཇུས་དེ་ད་ད་ལྟ་ཚད་ལ་ག་ཟེར་གང་ལྟར་ཨ་རི་གི་གཏན་འཇགས་ཆ་རྐྱེན་ཁ་ཤས་ར་ཤི་ཡ་ཅིག་ཁས་ལེན་བཟོ་ར་བྱས། ཨ་ནི་དེ་གི་ཆ་རྐྱེན་ཚོ་གང་ལྟར་ད་ཅིག་ཆ་རྐྱེན་ཚོ་ཡུཀ་རེན་ལ་ཕན་ཞིག་ཐོགས་ཀྱི་མེད་པ་གང་ལྟར་ཨ་རི་ལ་ཕན་ཞིག་ཐོགས་ཀྱི་ཡོད་པ་ན་ཨ་ནི་ཨ་རི་གི་ནས་ཕར་ད་ཅིག་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་རྒྱུ་ཚོ་གུ་ཡངས་བཏང་ཡིན་པའི་དེ་འདྲའི་གནས་ཚུལ་ཁ་སང་ཐོན་གྱི་འདུག་བ། ད་ཁ་སང་དུ་སའུ་ཏི་ཨ་རེ་བྷི་ཡ་ནང་ལ་འདི་ཨ་རི་སྐུ་ཚབ་དང་ར་ཤི་ཡ་སྐུ་ཚབ་ཐུག་ཨ་ནི་ཁོང་ཚོ་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་གི་ངོས་ནས་འདི་དཔལ་འབྱོར་ཉེས་པ་ཁ་ཤས་ཕྱིར་བསྡུ་བྱས་མི་དེ་གནས་ཚུལ་དུ་གང་ལྟར་ཐོན་སོང་བ། དེ་སོང་ཙང་ཨ་ནི་ཡུ་རོབ་ཀྱི་གང་ལྟར་དེ་ག་རེ་ད་ཟེར་ན་གང་ལྟར་ཨ་རི་དེ་གང་ལྟར་དཔལ་འབྱོར་ཉེས་པ་ཕྱིར་བསྡུ་བྱས་ན་གང་ལྟར་ཡུ་རོབ་ཀྱི་གང་ལྟར་ཕྱིར་བསྡུ་བྱས་མེད་པའི་དེ་འདྲ་གང་ལྟར་དེ་ད་ཅིག་ལན་གྱི་སོང་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་དེ་བྱས་ན་དེ་ཙམ་མ་ཡིན་པ་དཔེར་ན་ང་ཚོ་ཁ་གསལ་དེ། ད་ལྟ་དབྱིན་ཇི་དང་ཨ་ནི་ད་ལྟ་དེ་ཧྥ་རན་སི་གཉིས་འགོ་ཁྲིད་པའི་ཐོག་ནས་ད་མ་འོངས་པ་གང་ལྟར་ཡུཀ་རེན་ལ་དམག་མི་དེར་བཏང་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ད་དེ་སྤྱིར་བཏང་ཁ་སང་དུ་ད་བཏང་ཐུབ་ས་མ་ལ་དེ་གནས་ཚུལ་དེ་རེད། དེ་ད་ད་ལྟའི་ཆར་འགོ་ནས་གང་ལྟར་ད་ཅིག་དམག་མི་བཏང་ཡང་གང་ལྟར་ཁོང་ཚོས་བས་ད་ཅིག་གསལ་བསྒྲགས་བྱས་སོང་བ། ཨ་ནི་ཁོ་གཉིས་དམག་མི་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ད་ཅིག་དབྱིན་ཇི་དང་ཧྥ་རན་སི་མཉམ་དུ་རྒྱལ་ཁབ་གང་ལ་གང་འཚམ་གང་ལྟར་ད་ཅིག་དམག་མི་བཏང་ཡིན་དད་པ་ཡོད་པའི་གང་ལྟར་ད་གསལ་བསྒྲགས་དང་བྱེད་ཡོད། ད་དེ་གསལ་བསྒྲགས་བྱེད་ན་ང་ཚོ་དེ་གསལ་བསྒྲགས་བྱེད་ཡིན་ན་ང་ཚོ་ཧྥ་རན་སི་དེ་མེག་རོན་ངོས་ནས་གང་ལྟར་ཅིག་བྱེད་རོགས། དེ་ཚོར་ལྟ་ཡི་ག་ཚོད་ད་གང་ལྟར་ད་ལྟ་ཟེར་ལ་ཡུ་རོབ་ཀྱི་ངོས་ནས་གང་ལྟར་ད་ཅིག་འགན་ཤུགས་ཆེ་བོ་ཞིག་འཁུར་གྱི་ཡོད་བ། ཡང་མ་ཡུ་རོབ་ཀྱི་ངོས་ནས་ཨ་ནི་ཨ་རི་གི་སྲིད་ཇུས་ཟིན་སྟངས་མ་སྤྲད་གང་ལྟར་བས་ད་ཅིག་སྲིད་ཇུས་ཟིན་གྱི་ཡོད། དེ་རེད་གང་ལྟར་བས་གནས་སྟངས་འདྲ་བོ་གཅིག་རེད། ད་དེ་ཡང་དཔེར་ན་མདང་དགོང་དུ་ཡུ་རོབ་ཨ་ནི་དམིགས་སུ་བཀར་བྱས་ན་ད་དབྱིན་ཇི་དང་ཧྥ་རན་སི་དེ་རིང་གང་ལྟར་བས་ད་ཅིག་ཁོང་ཚོའི་སྲིད་ཇུས་ཟིན་མེད་དེ་རིང་གང་ལྟར་འགན་འཁུར་བ། ད་དེ་འགན་འཁུར་ཡ་དང་འབྲེལ་བའི་ཐོག་ནས་ད་ར་ཤི་ཡ་དེར་ད་ཅིག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་དེ་ངོས་ནས་ཨ་ནི་ཧྥ་རན་སི་དང་དབྱིན་ཇི་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཧྥ་རན་སི་དང་དབྱིན་ཇི་གཉིས་ཀྱི་ངོས་ནས་ཨ་ནི་རྦད་དེ་ཡུཀ་རེན་ནང་དེར་ད་དམག་མི་བཏང་ཡ་ལ་ཡ་ཤུགས་རྡོག་རྡོག་གང་ལྟར་ཁོང་ཚོ་ངོས་ནས་རྦད་དེ་དྲག་པོ་གི་ཐོག་ནས་ད་རྦད་དེ་ར་ཤི་ཡ་ཡུཀ་རེན་ལ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སྒང་ལ་ཐེ་ཇུས་བྱས་སོང་། ཡང་མ་དེ་སྒང་ལ་ད་ཅིག་འཛུལ་ཞུགས་བྱས་ཐབས་ཤེས་བྱས་སོང་། དེ་ལ་སོང་ད་དེ་འདྲའི་སྐབས་སུ་གང་ལྟར་ཁོང་ཚོ་དེ་འདྲའི་སྲིད་ཇུས་ཅིག་མུ་མཐུད་ཟིན་བསྡད་པ་ན་དེའི་སྐབས་སུ་ད་ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་ཐད་ཀར་གྱི་དེ་འདྲ་ད་ཅིག་དམག་ཤོར་བའི་ཉེན་ཁ་ཡོད་ལ་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་བཟོ་ར་ཅིག་གང་ལྟར་བྱས་ར། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་དེ་ལ་ད་ཧྥ་རན་སི་དང་དབྱིན་ཇི་ཁོང་ཚོས་འགན་འཁུར་ཡ་དེ་ཡིན་ན་མ་ག་ད་ཁོང་ཚོ་སྲིད་ཇུས་ཟིན་མེད་དེ་ཁོང་ཚོ་ཕར་ར་ཤི་ཡ་ལ་གང་ལྟར་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡོད་བ། ར་ཤི་ཡ་ལ་ཕར་གང་ལྟར་ཞེད་སྣང་ཞིག་སྤྲད་ཀྱི་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཕྱི་ད་ཡང་དེ་ཡིན་དུས་ད་གནས་ཚུལ་གལ་ཆེ་བོ་ག་རེ་དགོས་ད་དེ་ད་ཁ་སང་དང་ཁ་ཟེར་དེ་ར་ཤི་ཡའི་བདེ་སྲུང་བཀའ་བློན་ཟུར་པ་སར་གེ་ཤོ་གུ་དེ་ཕར་ད་ཅིག་བྱང་ཀོ་རི་ཡ་ནས་འགྲོ་ཡ་ཟུར་པ་ཨ་ནི་ཕ་གི་ནང་དུ་ད་ཅིག་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་དང་ཐུག་བྱས་ད་ར་ཤི་ཡ་དང་ཡུཀ་རེན་དམག་དང་ལ་ད་གྲོས་བསྡུར་ག་ལ་གང་འཚམ་འདྲ་བོ་ཅིག་བྱེད་རོགས། ད་དེ་འདྲ་བྱེད་དུས་བྱས་པ་ན་ད་ཁ་སང་ཚེས་28ཀྱི་ཉིན་སོགས་ལ་ད་ལྷོ་ཀོ་རི་ཡ་དེ་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱེད་ད་དེ་ད་ལོ་ད་ལྟ་2025གི་ནང་ལ་ཨ་ནི་བྱང་ཀོ་རི་ཡའི་དམག་མི་3000ཙམ་ད་བར་ད་ཅིག་ཡང་ར་ཤི་ཡ་ནང་བཏང་ཡ་ཡིན་མིན་དེ་རིང་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་སོང་ར། ཨ་ནི་དམག་མི་3000ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཅིག་དམག་དང་མཚོན་ཆ་ཡིན་འབྲེལ་ཡོད་གང་ལྟར་རོགས་སྐྱོར་ད་སྔོན་མ་བྱེད་རོགས་དེ་ནང་ད་ད་ལྟའི་ཆ་ལ་མུ་མཐུད་བྱེད་ཀྱི་ཡོད་དེ་རིང་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱེད་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ཚད་ལ། ར་ཤི་ཡ་དང་གང་ལྟར་ར་ཤི་ཡའི་རྒྱབ་ལོགས་ལ་ཡོད་རྒྱུ་གང་ལྟར་ཅིག་རྒྱལ་ཁབ་དེ་ཚོ་ནས་གང་ལྟར་ཅིག་མཉམ་རུབ་ཀྱི་ལས་ཀ་ཞིག་བཏང་སོང་རེད་མ་གང་ལྟར་ཁོང་ཚོ་གང་ལྟར་སྤུ་གུ་དེ་ཚོ་རེད་བ། ད་འདི་ག་ལ་གང་འཚམ་ཚད་མཐོ་ལ་ཡོད་འདི་ག་ལ་གང་འཚམ་ད་ཅིག་གང་ལྟར་ད་དམིགས་བསལ་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས། ད་དེ་ལ་ཐོག་ཏུ་དཔེར་ན་ང་ཚོ་ཚོ་ད་ལ་ཡུ་རོབ་དང་ཨ་རི་དང་ཡུཀ་རེན་ཁོ་ཚོ་ནང་དཔེ་དཀའ་ངལ་འདུག་གང་ལྟར་བས་ད་ཅིག་སྲིད་ཇུས་ཟིན་ན་འགྲིག་གི་མེད་སོང་ན་ཡང་མ་གང་ལྟར་ཁོ་རང་ཚོ་ནང་འཁྲུག་རྒྱག་དེ་རེད་དེ་ཚོ་བྱེད་རེད་བ། དེ་འདྲའི་སྐབས་སུ་ད་གང་ལྟར་ཕར་ཕྱོགས་དེ་ལ་ར་ཤི་ཡ་ཨི་རན་བྱང་ཀོ་རི་ཡ་ད་རྒྱ་མི་ཁོང་ཚོ་ཞེ་པོ་ཅིག་སྤུ་གུ་འགྲིག་ཡ་ནི་ཁོང་ཚོ་ཞེ་པོ་ཅིག་གང་ལྟར་ཅིག་མཉམ་རུབ་ཀྱི་ལས་ཀ་བྱས་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་དང་དེ་མཉམ་དུ་དེ་གནས་ཚུལ་གལ་ཆེ་བོ་ག་རེ་དགོས་ད་དེ་ད་ཕལ་ཆེར་ཁ་སང་ད་ཚེས་26དེ་ནང་ལ་ད་ཧྥ་རན་སི་སྲིད་བློན་ཁ་སང་ཕྱི་སྲིད་བློན་ཆེན་དེ་ཕར་ད་ཅིག་རྒྱ་ནག་ནང་ལ་དེར་འཚམས་གཟིགས་འགྲོ་འདུག་རོ། ད་དེ་ད་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་མ་འོངས་པ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་སོང་ར། ད་དེ་དཀའ་ངལ་སེལ་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ཡུཀ་རེན་ལ་གང་ལྟར་ད་ཅིག་འགོ་ནས་ར་ཤི་ཡས་བཙན་འཛུལ་མ་བྱས་སོང་ཡང་མ་གང་ལྟར་མ་འོངས་པ་ཞི་བདེ་དེ་མུ་མཐུད་གནས་ཐུབ་པའི་གང་ཆེད་དུ་ད་ར་ཤི་ཡས་ཁ་ས་དེ་ རྒྱ་མི་དང་ཧྥ་རན་སི་གཉིས་དེ་མཉམ་རུབ་ཀྱི་ལས་ཀ་ཅིག་བྱེད་ཀྱི་ཡོད། གང་ལྟར་བས་ཡང་གསལ་བསྒྲགས་བཟོ་བྱེད་རེད་བ། ད་དེ་ཕྱིར་དོ་དོ་གང་ལྟར་ད་ལྟ་ལ་ཨ་རི་ངོས་ནས་ཨ་ནི་ཨ་རི་མཐུན་ཕྱོགས་རྒྱལ་ཁབ་མཉམ་དུ་ད་ལས་ཀ་བྱེད་འདོད་པ་མེད་ཟེར་བ་ཧེ་མ་ཞེ་དྲག་ཅིག་གང་ལྟར་བས་ད་ཅིག་རྒྱབ་སྐྱོར་བཟོ་འདྲ་བྱེད་མ་རོགས། དེ་འདྲ་ལ་བལྟས་སྐབས་སུ་ད་གང་ལྟར་དེ་ཅང་ད་ཅིག་ཧྥ་རན་སི་དང་ཡུ་རོབ་ངོས་ནས་ད་ཡང་ལམ་པ་གཞན་མ་ཞིག་བཙལ་ཡོད་བ། ཧེ་མ་ཕྱོགས་གཞན་མ་ཞིག་ལ་ད་བར་ད་ཅིག་ལྟ་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག། དེ་ཕྱི་ད་འདི་ཏིག་གནས་ཚུལ་ཡང་གལ་ཆེ་བོ་ག་རེ་གོ་སོང་ད་དེ། ད་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་བློན་གཞོན་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་ད་དེ་ད་ལྟ་ཚེ་ལ་ཨ་རི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་འགོ་ནས་ཡང་བསྐྱར་གསོ་བྱས་སོང་ར། ཡང་ན་འབྲེལ་བ་དེ་འགོ་ནས་ཡང་གང་ལྟར་ད་ཅིག་ཡག་རུ་བཏང་གི་ད་ཡིན་ན་དེ་འདྲ་ཡག་རུ་བཏང་གི་ད་ད་ལྟ་གི་དུས་ཚོད་ལ་ལྟ་ཡི་སྐབས་སུ་ད་ད་ར་ཤི་ཡ་དང་ཨ་རི་གཉིས་བར་ལ་དེ་ད་ཅིག་མཚོན་ཆ་དང་འབྲེལ་བའི་དེ་ཆིངས་བཞག་བྱས་བ། དཔེར་ན་འདི་གི་ཆིངས་དེ་ནི་ན་ནིང་དུ་ར་ཤི་ཡ་ཕྱིར་འཐེན་བྱས་ཡིན་པ་དང་ཁ་ས་དེ་མཚོན་ཆ་གཞན་སྣ་ཚོགས་བཟོ་ཆོག་མེད་སོ། རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཆིངས་མང་པོ་རེད་བ། དེ་ཆིངས་དེ་ནི་ད་ར་ཤི་ཡ་ཕྱིར་འཐེན་བྱས་རེད་བ། དེར་སོང་ཙང་ད་དེ་ནི་དེ་གི་ཆིངས་དེ་དང་འབྲེལ་བའི་ཐོག་ནས་ད་ཨ་རི་མཉམ་དུ་སྐད་ཆ་བཤད་སོང་ར། ཨ་རི་མཉམ་དུ་གྲོས་བསྡུར་བྱས་ཞུ་དུས་མགོ་ནས་ཡང་དེ་འཛུགས་ཡ་དེ་ད་ལྟ་དེ་སྔ་དྲགས་ལ་ད་དོ་དོ་བཤད་ན་ད་ལྟ་ཞེ་བོ་གང་ཐོག་ཁ་བ་ཆ་ནས་ད་འཛུགས་ཡ་ཡ་མ་དེར་ཐོག་དེ་གང་ད་ད་རུང་ཡང་དུས་ཚོད་སྒུག་གི་ཡོད་བ། ད་རུང་གང་ད་ཅིག་བསམ་བློ་དེ་ལ་བཏང་དགོས་ཀྱི་ཡོད། དེ་རིང་གང་ད་ཁོ་རང་བས་གསལ་བསྒྲགས་བཟོ་ར་ཅིག་གང་ད་བྱས་རེད་བ། ད་དེ་ཤུལ་ལ་རྡོག་རྡོག་གང་ད། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ར་ཤི་ཡས་གང་ལྟར་བས་བསམ་བློ་ཞེ་པོ་ཞིག་བཏང་གི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་ཕུགས་རྒྱང་རིང་པོའི་གང་ལྟར་ཐབས་ཇུས་བཏིང་གི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་གོ་ད་དེ། ད་ཨི་ཟི་རལ་དང་ག་ཚོད་དེ་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ། ད་ཕལ་ཆེར་ཁ་སང་ད་ཚེས་27གྱི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ལེ་པ་ནན་གྱི་རྒྱལ་ས་བེ་རུད་ཀྱི་ནང་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་ཡོད། དེ་རེད་གང་ལྟར་པའི་གནས་ཚུལ་དེ་ཨ་ནི་དམིགས་སུ་བཀར་གྱི་ད་དེ་གི་གཏོར་སྐྱོན་དང་ག་ཚོད་དེ་ད་ལེ་པ་ནན་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཧེ་སི་བྷོ་ལ་དམག་མི་ཚོགས་པ་དང་ཨི་ཟི་རལ་གཉིས་བར་དུ་ད་ཅིག་ཞི་བའི་གྲོས་འཆར་འདྲ་བཞག་རོགས་ག་ད་བས་ད་ཅིག་དཀའ་ངལ་རུ་སེལ་བའོ། ད་དེ་དཀའ་ངལ་སེལ་བ་ནས་བཟུང་བྱས་ལེ་པ་ནན་གྱི་རྒྱལ་ས་བེ་རུད་ནང་གཏོར་སྐྱོན་བཏང་སྟེ་ཁ་སང་དང་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བཞག་རོགས། དེ་ཚོ་ལ་ལྟ་ཡི་སྐབས་དང་ད་ཟེར་ལ་ད་ཨི་ཟི་རལ་གྱི་ངོས་ནས་གང་ལྟར་ཅིག་ཨི་ཟི་རལ་དང་ད་ཅིག་ཁ་ཆེ་གི་དམག་མི་ཚོགས་པ་ཚོ་བར་གང་ལྟར་ད་འགལ་ཟླ་ཁོ་ཚོ་གང་དམག་བྱེད་རོགས། ད་དེ་ཡང་དེ་ཛ་དྲག་རུ་དེ་གང་ལྟར་ཤུགས་ཆེ་རུ་བཏང་གི་ཡོད། དེ་གང་ལྟར་བས་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ལྟ་ཁ་སང་ཚེས་27གྱི་ཉིན་ཚོ་ལ་ད་ལྟ་ལེ་པ་ནན་གྱི་རྒྱལ་ས་བེ་རུད་ནང་དེར་ད་ཅིག་གཏོར་སྐྱོན་བཏང་གི་རྒྱུ་མཚན་དུ་ད་དེ་ད་ལྟ་དེའི་སྔོན་ལ་ཕལ་ཆེར་ཚེས་25་6་ནང་ལ་ད་ལྟ་ལེ་པ་ནན་གྱི་ནང་ལ་ཡོད་རྒྱུ་གི་ཨ་ནི་ཧེ་སི་བྷོ་ལ་གི་ངོས་ནས་ཨ་ནི་ཨི་ཟི་རལ་ཕྱོགས་ལ་དེར་ད་ཅིག་མེ་ཤུགས་འཕུར་མདའ་དེར་གང་ལྟར་གཡུག་བཞག་ཟེར་བ། འོ་དེ་གཡུག་པ་ལ་བརྟེན་བྱས་གང་ལྟར་ད་དེ་ལ་ཁས་ལེན་ལོག་ག་ཞིག་ཏུ་ཕར་གཏོར་སྐྱོན་དེར་བཏང་ཡོད། ཡང་དེ་རིང་གང་ལྟར་བས་གསལ་བཤད་བཟོ་བ་ཞིག་གང་ལྟར་ཅིག་བྱེད་རུ་བལྟས་ན་དེ་འདྲའི་གང་ལྟར་གསལ་བཤད་བྱས་ནས་ད་གང་ལྟར་ལེ་པ་ནན་གྱི་ནང་ལ་ཡོད་རྒྱུ་ཧེ་སི་བྷོ་ལ་གིས་ནི་དེ་རྩ་བ་ཉིད་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་གང་ལྟར་ཁོང་ཚོ་ངོས་ནས་ཚུར་ཨི་ཟི་རལ་ཚོ་ལ་གང་ལྟར་མེ་ཤུགས་འཕུར་མདའ་དེ་འདྲ་གས་གཡུག་མེད་ཟེར་དེ་གང་ལྟར་བས་ད་ཁས་ལེན་དེ་འདྲ་གས་བྱེད་ཀྱི་མི་འདུག་ད་ནི་གང་ལྟར་དེ་འདྲའི་ཁས་ལེན་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ཨི་ཟི་རལ་གྱིས་ནི་གང་ལྟར་ཕར་ཁས་ལེན་གང་ལྟར་ཅིག་ལོག་ཚར་རྒྱུ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ལྟ་ཁ་སང་ཚེས་28ཀྱི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་ད་ཉེན་བརྡ་ཁ་ཚ་ད་ད་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ད་ལྟ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་དོན་ལ་ད་ཕར་གྲོས་བསྡུར་ཅིག་གང་ལྟར་བྱེད་རོགས། ད་དེ་གི་གྲོས་བསྡུར་བྱས་སོང་ལ་ཨ་ནི་ཨི་རན་གྱིས་ཅིག་རྒྱབ་སྐྱོར་མ་བྱས་སོང་ལ་ཨ་ནི་དེ་ཚོ་ལ་ད་ངོ་རྒོལ་འདྲ་ཆགས་ན་ཨ་ནི་དེའི་སྐབས་སུ་ཨ་རི་གི་ངོས་ནས་ད་ལམ་པ་གཞན་མ་ཞིག་བདམས་ཡ་ཡིན། ད་དུང་ལམ་པ་གཞན་མ་དེ་དྲག་པོའི་གང་ལྟར་ལམ་པ་དང་ཨ་ནི་དེ་དྲག་པོ་ཙམ་མ་ཡིན་པ་ད་དེ་བས་དེ་ཞེ་པོ་ཞིག་བས་དེ་ཞེད་སྣང་ཚོ་ཨ་ནི་དེ་ཞེ་པོ་ཞིག་གང་ལྟར་ཛ་དྲག་པོ་ཞིག་ཡོད་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་འགྲོ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བྱས་བྱས་དེ་འདྲའི་གང་ལྟར་ད་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་འདྲའི་གི་ད་ཅིག་ཛ་དྲག་པོ་ཞིག་ཡོང་བའི་གང་ལྟར་ཅིག་རྣམ་འགྱུར་ཡང་བསྟན་བྱས་འདུག་ད་ལྟ་ཁ་སང་དུ་ཕལ་ཆེར་ཚེས་25་6་སུ་ནང་ལ་ད་ལྟ་དེ་འདྲའི་ད་ག་ཟེར་དེ་ཨ་རིའི་དམག་གི་གནམ་གྲུ་གཞན་ཚོ་དེ་འདྲ་ད་བམ་གཞན་ཚོ་གཡུག་མཁན་དེ་འདྲའི་གང་ལྟར་གནམ་གྲུ་དེ་རེད་བ། ད་ང་ཚོ་ག་ཟེར་དེ་B2་བོམ་པ་ལ་རེད་བ། དེ་འདྲའི་གནམ་གྲུ་དེ་འདྲ་ད་རྒྱ་གར་རྒྱ་མཚོ་ནང་སླེབས་ཚར་འདུག་བ། ད་རྒྱ་གར་རྒྱ་མཚོ་ནང་དེ་རེད་ད་ཨ་རི་གི་དམག་སྒར་དང་དེའུ་གར་སི་ལ་འདི་རེད་གང་ལྟར་གར་སི་དམག་སྒར་རེད་བ། དེ་དམག་སྒར་ནང་ལ་དེ་འདྲ་གི་གནམ་གྲུ་གཞན་ཚོ་ད་སླེབས་ཚར་འདུག་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཨ་རིའི་བསྟན་རྒྱུ་ཆ་རྐྱེན་དུ་ཨི་རན་ཁས་ལེན་མ་བྱས་སོང་ན་དེ་ལས་བརྒལ་བའི་གང་ལྟར་བས་ལས་ཀ་བྱས་ན་དེའི་སྐབས་སུ་ཨི་རན་གྱི་རྡུལ་ཕྲན་སོ་སོ་གཏོར་ཡ་ཡིན་པའི་གང་ལྟར་ད་ཅིག་བརྡ་བཏང་ཞིག་ཏུ་གནམ་གྲུ་སླེབས་འདུག་བ། དཔེར་ན་དེ་གི་གནམ་གྲུ་ཚོ་ཆ་བཞག་པ་ན་བས་དེ་བམ་ཧང་སང་ཡིན་པས་དེ་ལྗིད་ཁོག་ཚ་བོ་རྒྱུ་བམ་བས་དེ་ཀི་ལོ་ཕལ་ཆེར་5000་6,000་ཁུར་ཐུབ་ནས་དེ་གནམ་གྲུ་དེ་ཡིན་ལ། དེ་ཙམ་མ་མེད་དེ་གི་བམ་ཚོ་བས་དེ་ ཐོག་ཁ་གཏོར་ཙམ་མ་རྦད་དེ་ས་འོག་ལ་རྦད་དེ་གཏོར་ཐུབ་མཁན་དེ་བམ་དེ་ཡིན་པ། དེ་དུས་ཤུགས་ལ་རྡོག་རྡོག་གང་ལྟར་ཨི་རན་གྱི་རྡུལ་ཕྲན་སི་ཊོ་ག་ལ་གང་འཚམ་ཅིག་ས་འོག་ལ་ཡར་རོ་རྦད་དེ་སྒང་ལ་དེ་ལས་ལོ་མཐོང་ཡ་དེ་གལ་ཡ་མ་རོ་རོ། དེ་སོང་ཙང་རྦད་དེ་འོག་ལ་རྦད་དེ་འཛུལ་ནས་གཏོར་ཐུབ་མཁན་དེ་འདྲ་གང་ལྟར་བམ་ཁུར་ཐུབ་མཁན་གནམ་གྲུ་དེ་ཡིན་རོ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་དེ་འདྲ་གི་བརྡ་བཏང་དེ་འདྲ་གང་ལྟར་བས་ཉེན་བརྡ་བཏང་བཞིན་དུ་ཨ་ནི་གནམ་གྲུ་ཡང་གང་ལྟར་ཅིག་ཕན་སླེབས་ཟེར་བ། དེ་ཚོ་ལྟ་ཡི་སྐབས་ཏང་ད་ལྟ་ཟེར་ལ་ཨི་རན་དང་ཨ་ནི་ཨ་རི་གཉིས་བར་གྱི་གང་ལྟར་འབྲེལ་བ་དང་ག་ལ་གང་འཚམ་ད་ཅིག་ཞེད་སྣང་ཚ་བོ་ཅིག་གང་ལ་གང་ལྟར་ཅིག་གནས་བྱས། ད་དེ་དཔེར་ན་ང་ཚོ་ག་ཟེར་དེ་ཨི་རན་གྱི་ནས་ལས་སླ་བོ་དེ་ཉན་གྱི་མི་འདུག་བ། དཔེར་ན་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཕར་ཨི་རན་ལ་ཡི་གེ་འདྲ་བོ་ཅིག་གང་བཏང་རོགས། ད་དེ་ཡི་གེ་བཏང་ཚར་རྗེས་ལ་ཨི་རན་གྱི་ལན་དེ་ག་རེ་ཟེར་ན། ད་ཡི་གེ་བཏང་ན་འགྲིག་གི་འགྲིག་གི་རེད། ད་གང་ལྟར་རྡུལ་ཕྲན་མཚོན་ཆ་གི་དཀའ་ངལ་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་དཀའ་ངལ་དེ་སེལ་ཆེད་དུ་སྐད་ཆ་བཤད་ན་འགྲིག་གི་རེད། ད་ཟེར་ན་དེ་སྐད་ཆ་དེ་ཐད་ཀར་ཨ་རི་ཁྱེད་ཚོ་ཨ་རི་དང་ང་ཚོ་ཨི་རན་གཉིས་བར་ལ་བཤད་ཐུབ་ཀྱི་མ་རེད་ལ། དོ་ཆེ་ན་གང་ལྟར་དཀྱིལ་མ་ནས་ག་ལ་བར་འདུམ་རྒྱག་མཁན་གང་ལྟར་ཡང་མ་གང་ལྟར་ལམ་པ་གཞན་མ་དེ་ནི་ང་ཚོ་སྐད་ཆ་བཤད་ཡོད་རེད། དེ་མ་གཏོགས་ཨ་རི་དང་ཨི་རན་གཉིས་སྐུ་ཚབ་ཐུག་པའི་སྐད་ཆ་བཤད་དེ་ཟེར་ད་དེ་ག་ཟེར་ད་དེ་དེ་ད་ག་ཟེར་དེ་ཨ་རི་གི་ངོས་ནས་ཨི་རན་ལ་དཔལ་འབྱོར་གྱི་ཉེས་པ་བཏང་སོང་ལ་གང་ལྟར་བས་ཨི་རན་ལ་གང་ལྟར་གནོན་ཤུགས་ཤུགས་ཆེ་བོ་ཞེ་པོ་སྤྲད་བཞག་རོ། ད་དེ་གནོན་ཤུགས་ཚང་མ་ཕར་ཕྱིར་བསྡུ་མ་བྱས་སོང་རེད་མ་གང་དེ་གང་ལྟར་དཔལ་འབྱོར་ཉེས་པ་ཚང་མ་ཕྱིར་བསྡུ་མ་བྱས་བར་དུ་ཐད་ཀར་སྐད་ཆ་ལ་རྩ་བ་ནས་བཤད་ཡོང་གི་ཁོ་རང་མ་ལན་དེ་སྐད་ཆ་ད་ཁ་སང་དུ་ཨི་རན་ཕྱི་སྲིད་ལ་བཤད་འདུག་བ། དེ་ཤུགས་ལ་ཨི་རན་ངོས་ནས་ལས་སླ་བོ་ཁ་ལ་ཁའི་ཨ་རི་ཁ་ལ་ཉན་གྱི་མི་འདུག་རོ། དེ་ལ་ཞིག་ད་གང་ལྟར་དེ་ཅག་ཕྱོགས་གཉིས་ཆ་གི་གང་ལྟར་བས་ད་ཅིག་གྲ་སྒྲིག་བྱས་སོང་ར། ཡང་མ་གང་ལྟར་ཕྱོགས་གཉིས་ཆ་གང་ལྟར་ད་ཅིག་དྲག་པོ་ཐོ་རངས་ཀྱི་ཐོག་ནས་གང་ལྟར་ད་ཅིག་ད་འབྲེལ་བ་བྱས་སོང་ཡང་ལན་རྒྱག་དེ་རིང་གང་ལྟར་ཐབས་ཤེས་འདྲ་བོ་ཅིག་བྱས་ར། ད་དེ་རིང་གི་ཐབས་ཤེས་བྱས་པ་ནང་དེ་ད་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་ཡིན་མིན་དུ་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཨ་ཅག་འདུག་འོ་ལགས་སོ། ད་དེ་རིང་ཕར་ཅིག་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཨ་ཆགས་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་གོ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ཨར་ཊིག་ལབ་མཁན་དེ་རེད། ཨར་ཊིག་ལབ་མཁན་དེ་རེད། ད་ཅིག་མཚོ་ཁུལ་དེ་ནང་ལ་ཡོད་རྒྱུ་གི་ད་གླིང་ཕྲན་གལ་ཆེ་གྷི་རིན་ལེན་ལབ་མཁན་དེ་ཨ་ནི་ཨ་རིའི་མངའ་ཁོངས་ལ་བཅུག་ཡ་ཡིན་པ། ཡང་མ་གང་ལྟར་ཨ་རིའི་གང་ལྟར་ཆ་ཤས་བཟོ་ཡ་ཡིན་མིན་དེ་གང་ལྟར་གི་ད་གླེང་སློང་མང་པོ་བྱས་སོང་བ། ཨ་ནི་དེ་རིང་གང་ལྟར་བས་ཁོ་རང་འཆར་གཞི་རེད་བ། ད་དེ་གི་འཆར་གཞི་དེ་དང་འབྲེལ་བའི་གང་ལྟར་ཅིག་གནད་དོན་ཅིག་སྐོར་ལ་གང་ལྟར་ཅིག་བྱས། ད་དེའི་གནད་དོན་དེ་ག་རེ་ཟེར་ད་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གང་ལྟར་ཁ་སང་ཐོག་ནས་ད་གང་ལྟར་དེ་ཟ་ཡ་མེད་སྐད་ཆ་མང་པོ་ཞེ་པོ་ཞིག་གང་ལྟར་བཤད་རེད་བ། ད་དེ་བཤད་པ་ནང་ད་གི་ད་དེ་ཟ་ཡ་ལ་གང་ལྟར་བས་ད་ཅིག་ཐབས་ལམ་རྩ་ཡིན་ཟེར་བ། ཡང་དེ་ཟ་ཡ་ལ་གང་ལྟར་བས་ད་ཅིག་ལམ་པ་ཅིག་དགོས་རེད། ད་དེ་དཔེར་ན་ལམ་པ་དང་པོ་དེ་ལ་གྷི་རིན་ལེན་གྱི་ད་གཞུང་ཡང་མ་གང་ལྟར་གྷི་རིན་ལེན་མི་མང་མཉམ་དུ་འབྲེལ་བ་བྱེད་དགོས་རེད་བ། དེ་ལས་གལ་ཆེ་དེ་ད་གྷི་རིན་ལེན་ཁ་ལོ་ད་ཅིག་ད་བདག་པོ་རྒྱག་མཁན་ཟེར་མ་གང་ལྟར་གྷི་རིན་ལེན་ལ་བས་ད་ཅིག་སྟངས་འཛིན་ཤུགས་ཆེ་བོ་བྱེད་ཐུབ་མཁན་ད་ཡུ་རོབ་རྒྱལ་ཁབ་ཌེན་མག་ལ་ཕར་འབྲེལ་བ་བྱེད་དགོས་རེད་བ། ད་